ཐོག་མ་དེ་ལ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ད་རེས་ཀྱི་མཛད་སྒོ་དངོས་སུ་དབུ་འཛུགས་ཞུ་ཆོག་ཅིང་། ཕྱི་ལོ་2023ཟླ་བ་10པའི་ཚེས་13རེས་གཟའ་པ་སངས་ཉིན་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་སུ་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་དུ་ཤེ་ཌོ་སར་ཀས་གྲིབ་གཟུགས་ཀྱི་འཁྲབ་སྟོན་ཞེས་པའི་བརྗོད་གཞིའི་ཐོག་དུས་ཐུང་འགྲེམས་སྟོན་དབུ་འབྱེད་ཞུ་རྒྱུའི་མཛད་རིམ་གཤམ་གསལ། མཛད་རིམ་དང་པོ། མཛད་སྒོའི་སྐུ་མགྲོན་གཙོ་བོ་བཀའ་ཟུར་འབྲོང་ཆུང་དངོས་གྲུབ་མཆོག་དང་། ཕྱི་དྲིལ་དྲུང་ཆེ་སྐུ་ངོ་ཀརྨ་ཆོས་དབྱིངས་ལགས། དམིགས་བསལ་སྐུ་མགྲོན་བསྟན་འཛིན་བསོད་ནམས་ལགས་དང་རི་ཏུ་ས་རིན་ལགས་བཅས་བོད་ཀྱི་འགྲེམས་སྟོན་ཁང་དུ་ཕེབས་གནང་རྒྱུ་གྲུབ་ཟིན་པ་ཡིན། མཛད་རིམ་གཉིས་པ། སྐུ་མགྲོན་གཙོ་བོ་མཆོག་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོའི་སྐུ་པར་མཐོང་གྲོལ་རིན་པོ་ཆེ་མཇལ་དར་སྒྲོན་འབུལ་དང་སྣང་གསལ་ཞལ་ཕྱེ་གནང་རྒྱུ་མཛད་རིམ་གྲུབ་ཟིན་པ་ཡིན། མཛད་རིམ་གསུམ་པ། འགྲེམས་སྟོན་འགན་འཛིན་ནས་གནས་བཤད་དང་སྦྲགས་སྐུ་མགྲོན་རྣམས་ལ་དུས་ཐུང་འགྲེམས་སྟོན་དངོས་སུ་གཟིགས་ཞིབ་ཞུ་རྒྱུ་གྲུབ་ཟིན་པ་ཡིན། མཛད་རིམ་བཞི་བ། ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་བསྟན་འཛིན་སྟོབས་ལྡན་ལགས་ནས་བོད་ཀྱི་འགྲེམས་སྟོན་ཁང་དང་དུས་ཐུང་འགྲེམས་སྟོན་སྐོར་ངོ་སྤྲོད་གནང་རྒྱུ། ཐུགས་རྗེ་ཆེ་ལགས། ཨ་ནི་ཐོག་མ་དེ་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་རྗེས། ཨ་ནི་ད་རེས་དེ་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གི་དུས་ཐུང་འགྲེམས་སྟོན་ལ་ཨ་ནི་ཆིབས་བསྒྱུར་གནང་བའི་གི་སྐུ་མགྲོན་གཙོ་བོ་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་མཆོག་དང་། ཨ་ནི་དམིགས་བསལ་སྐུ་མགྲོན་རི་ཏུ་ས་རིན་ལགས་དང་བསྟན་འཛིན་བསོད་ནམས་ལགས། ཨ་ནི་ཕྱི་དྲིལ་གྱི་དྲུང་ཆེ་དང་དྲུང་འཕར། ཨ་ནི་དེ་བཞིན་ཅིག་གི་བཀའ་ཟུར་བསྟན་འཛིན་དགེ་བྱེད་ལགས། བཙུན་མའི་ལས་འཆར་གྱི་འགན་འཛིན་སྣང་ས་ཆོས་སྒྲོན་ལགས་དང་། གླིང་ཚང་སྐུ་ངོ་ཐུབ་བསྟན་ཚེ་རིང་ལགས། སྤྱི་འཐུས་སྐུ་ངོ་གཡུ་སྒྲོན་ཨུ་བ་ཚང་ལགས་དང་རྡོ་རྗེ་ཚེ་བརྟན་ལགས་གཙོས་པའི་གི་ཨ་ནི་གཞུང་ཁོངས་དང་གཞུང་ཁོངས་མ་ཡིན་པའི་སྐུ་མགྲོན་གསར་འགོད་པ་ཡོངས་ལ་ཐོག་མར་བོད་མིའི་སྒྲིག་འཛུགས་འགྲེམས་སྟོན་ཁང་ཚབ་ཞུས་རྗེས་སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་རེས་ཀྱི་དུས་ཐུང་འགྲེམས་སྟོན་གྲིབ་གཟུགས་ཀྱི་འཁྲབ་སྟོན་དེ་སྐོར་ལ་ནི་ཅིག་ཟབ་ཞིང་རྒྱས་པ་ད་ལྟ་བསྟན་བསོད་ནམས་ལགས་དང་རི་ཏུ་ས་རིན་ལགས་ཀྱིས་གསུང་གི་ཡོད་དུས། ཨ་ནི་ངེད་ཀྱིས་དུས་ཚོད་མང་པོ་མ་ལེན་པ་བྱས། གཙོ་བོ་ད་ལྟ་ང་ཚོ་སྐབས་བབ་ཀྱི་ཟུང་འབྲེལ་གྱི་ད་ལྟ་འགྲེམས་སྟོན་ཁང་འདི་ཨ་ནི་ཅིག་ང་ཚོ་གིས་བརྩམས་དགོས་ཡས་ཀྱི་དགོས་དམིགས་ཁ་ཤས་ཅིག་ཞུས་ན་བསམ་ཟེར་བ། ཨ་ནི་ད་ལྟ་ང་ཚོ་བོད་ཀྱི་འགྲེམས་སྟོན་ཁང་གི་ད་དམིགས་ཡུལ་དང་མ་སོན་ན་གཙོ་བོ་དེ་ད་རྒྱ་གུང་ཁྲན་ཏང་གིས་བོད་ཧམ་ཟས་བྱས་ནས་ཨ་ནི་ང་ཚོའི་ལོ་རྒྱུས་ཐོག་ལ་ཁོ་རང་ཚོ་གི་འཁྱོག་བཤད་མང་པོ་ཅིག་བྱས་དང་བྱེད་བཞིན་པ་ཆགས་བསྡད་ཡོད་རེད། ཨ་ནི་དེ་ལ་ང་ཚོས་ཀྱི་བོད་མིའི་སྒྲིག་འཛུགས་འགྲེམས་སྟོན་ཁང་གིས་བདེན་པ་ར་སྤྲོད་བྱས་ཏེ་ད་ང་ཚོའི་གི་དམིགས་ཡུལ་གཙོ་བོ་འདྲ་བོ་ཅིག་ང་ཚོས་ཀྱི་ཟིན་བསྡད་ཀྱི་ཡོད་དུས། ཨ་ནི་ད་ཆ་ང་ཚོའི་འགྲེམས་སྟོན་ཁང་འདི་ཡིན་པ་ཡིན་ན་ཡང་ལོ་རྒྱུས་ཀྱི་ཐོག་ནས་ཨ་ནི་འགྲེམས་སྟོན་ཁང་འདྲ་བོ་ཅིག་ད་ཨིན་སྐད་ནང་ཞུ་བ་ན་Historical Museum འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་དུས། ཨ་ནི་ད་ལྟ་སྐབས་བབ་ཀྱི་དུས་ཐུང་འགྲེམས་སྟོན་འདི་ཡིན་པ་ཡིན་ན་ཡང་1957ནས་བྱས་ནས་ཨ་ནི་74བར་གྱི་ད་ང་ཚོ་བོད་མིའི་ག་ཞུ་བ་རེད། ད་ཅིག་གི་བཙན་རྒོལ་རྒྱལ་ཁབ་ཀྱི་ཨ་ནི་ལོ་རྒྱུས་འདི་ང་ཚོས་ཅིག་གི་གལ་གནད་བརྩིས་བྱས་ཨ་ནི་འདི་གཅེས་སྲུང་བྱས་དང་འདི་གི་སྐོར་ལ་ཨ་ནི་ང་ཚོ་ཅིག་གི་གཞོན་སྐྱེས་དང་བོད་པ་དང་བོད་པ་མ་ཡིན་པའི་གི་ད་ཅིག་གི་ཕྱི་རྒྱལ་ཡུལ་གྲུ་ཁག་ཚང་མ་ལ་གོ་རྟོགས་སྤེལ་འདི་ང་ཚོ་གལ་ཆེ་དོན་ཆེ་བརྩིས་བྱས་ཨ་ནི་ང་རང་ཚོ་དམིགས་ཡུལ་གཅིག་མཚུངས་ཡིན་དུས་ཨ་ནི་འདི་ང་ཚོ་གི་དུས་ཐུང་འགྲེམས་སྟོན་འདི་ཧ་ལམ་ཟླ་བ་གཉིས་དང་ཕྱེད་ཀ་གསུམ་ཙམ་ང་ཚོས་ཅིག་གི་ཟུང་འབྲེལ་བྱས་བྱས་ཨ་ནི་ཅིག་གི་བརྩམས་པ་ཆགས་བསྡད་ཀྱི་ཡོད་ཞུ་ཡ་ཡིན། ཨ་ནི་གཉིས་པ་འདི་ལ་ཡིན་པ་ཡིན་ན། ད་ལྟ་སྐབས་བབ་ཀྱི་འགྲེམས་སྟོན་ཁང་ནང་ལོགས་ལ་ནང་ཚན་10འདྲ་བོ་ཆགས་བསྡད་ཀྱི་འདུག་དེའི་ནང་ལོགས་ནས་ནང་ཚན་ལྔ་པ་འདི་ང་ཚོ་འགོག་རྒོལ་གྱི་ནང་ཚན་ཨིན་སྐད་ནང་ཞུ་ན་རེ་སི་སི་ཊེན་སི་གི་ད་ཅིག་གི་སེག་ཤན་ཅིག་ཆགས་བསྡད་ཀྱི་ཡོད་དུས། དེ་ལ་ད་ལྟ་ང་ཚོའི་གི་ད་ས་ཆའི་གནས་བབ་ཐོག་ནས་ཨ་ནི་ཅིག་གི་ཅ་དངོས་ཡིན་པ་ཡིན་ནའི་རེད། ཡང་ཅིག་གི་ལོ་རྒྱུས་འདི་ཚོ་ཟབ་ཞིང་རྒྱས་པ་ང་ཚོ་དེ་ལ་ཨ་ནི་འགྲེམས་སྤེལ་བྱེད་མ་ཐུབ་དུས་ཨ་ནི་ང་ཚོ་དུས་ཐུང་འགྲེམས་སྟོན་དེ་དང་དེ་བཞིན་པའི་གི་ད་དུས་ཐུང་འགྲེམས་སྟོན་མ་འདྲ་བ་མང་པོ་ཅིག་གིས་ཨ་ནི་ང་ཚོའི་གི་ད་ལྟ་སྐབས་བབ་ཀྱི་བརྗོད་གཞི་10འདི་ཨ་ནི་ཟབ་ཞིང་རྒྱས་པ་མི་ལ་ཨ་ནི་ཅིག་འགྲེམས་སྤེལ་གནང་ཡ་དེ་ང་ཚོའི་གི་དམིགས་ཡུལ་འདི་མཐོང་བྱས་ཨ་ནི་འདི་ད་ལྟ་ང་ཚོའི་གི་ག་ཞུ་དགོས་རེད། གྲིབ་གཟུགས་ཀྱི་འཁྲབ་སྟོན་འདི་གལ་ཆེ་དོན་ཆེ་བརྩིས་བྱས་ཨ་ནི་ང་ཚོ་གི་ཡང་ཅིག་གི་ཟླ་བ་མང་པོ་ཅིག་དཀའ་ལས་བརྒྱབ་ནས་ཨ་ནི་དེ་མཉམ་དུ་ཟུང་འབྲེལ་བྱས་ནས་བཏོན་པ་ཆགས་བསྡད་ཀྱི་འདུག་ཞུ་ཡིན་རོ། ཨ་ནི་མཐའ་མ་འདི་ལ་ཚང་མས་ཅིག་ད་ང་ཚོ་བོད་པའི་སྤྱི་ཚོགས་མང་པོ་ཅིག་གིས་ད་ད་ལྟ་གྲིབ་གཟུགས་ཀྱི་འཁྲབ་སྟོན་འདི་དྲ་རྒྱ་བརྒྱུད་ནས་ཨ་ནི་ཅིག་གི་གཟིགས་ཡོད་རེད། ཨ་ནི་མཐོང་ཡོད་རེད། ཡིན་པ་ནས་མངོན་སུམ་དུ་ད་ང་ཚོ་གངས་ཅན་སྐྱིད་གཤོངས་ཀྱི་ར་བ་ནང་ལོགས་ལ་ཨ་ནི་ད་ཐེངས་མ་དང་པོ་འདྲ་བོ་ཅིག་ཆགས་ཀྱི་ཡོད་དུས་ཨ་ནི་ད་འདི་ང་ཚོའི་ཅིག་ག་ཞུ་དགོས་རེད། གཞོན་སྐྱེས་ད་ལྟ་རྡ་རམ་ས་ལ་གཡས་གཡོན་དུ་ཡོད་པའི་གི་ད་གཞོན་སྐྱེས་ཚང་མས་ཀྱི་ལོངས་སྤྱོད་ཐུབ་ཡས་ཀྱི་ཨ་ནི་ཅིག་གི་སྡིངས་ཆ་ཅིག་ང་ཚོ་བསྐྲུན་ཡས་དེ་གལ་ཆེན་པོ་ཞེ་པོ་མཐོང་ཟེར། ཨ་ནི་ད་ལྟ་ང་ཚོ་ད་རེས་ནས་བྱས་ནས་ཨ་ནི་སྤྱི་ཟླ་12ཀྱི་ཚེས་31བར་དུ་ང་ཚོ་ཟླ་བ་གཉིས་དང་ཕྱེད་ཀ་ལྷག་ཅིག་དེ་ལ་ང་ཚོ་གི་འགྲེམས་སྤེལ་ཞུ་ཡས་ཡིན་ཞེས་ཞུ་ཡས་ར། ཨ་ནི་དེ་འདི་རྗེས་ལ་ད་ང་ཚོ་ད་ལྟ་ཡང་ཨིན་ཇི་ཁ་ཤས་ཤིག་སླེབས་ཡོད་དུས་ཨིན་སྐད་ནང་ལ་ཅིག་བིགས་ཅིག་ཞུ་ཆོག་པ་ཅིག་ར། So, first of all, I would like to welcome all of you to the inaugural ceremony of this temporary exhibition, special temporary exhibition themed Shadow Circus at the Tibet Museum. The core purpose of, you know, exhibiting this exhibition here at the museum is it rightly sync with the motive and the vision of the Tibet Museum. So the Tibet Museum vision is to disseminate the information in uncensored, unbiased, and untainted historical history of Tibet. So this particular temporary exhibition, which is from 1957 to 1974, the resistance movement of Tibet, it encapsulate the, you know, the Tibetan movement, which is very historically very important. So we, you know, spent around 2.5 months in, you know, making this possible here at the Tibet Museum. And secondly, if you look around the current exhibition in this Tibet Museum, it is broadly, you know, sectioned into 10 different themes, and the fifth theme is on the resistance. So because of the space constraint, we are not able to, you know, delve detail into all the resistance movement that, you know, that happens after the 1959 and pre-1959. So this exhibition holds very important to give you the detail about the guerrilla warfare that happened between 1957 to 1974, and that's why we have been working for last 2.5 months to make sure that it comes to the Tibet Museum Dharamsala. And we all have witnessed the Shadow Circus exhibition hosted at Berlin in Germany, and recently it was hosted in Kochi Biennale in the South India, and also it was hosted in ICC New Delhi, and also in the Experimenter in the Colaba, Mumbai. So we are fortunate to have this exhibited here in Dharamsala, which is the seat of Central Tibetan Administration. And this museum will stay here till the end of this year. And I would like to invite all the Tibetan and non-Tibetan, and also the researchers and writers, historian, et cetera, to, you know, come and witness this special exhibition, which was well curated, well researched, and it is very important in terms of history as well. Thank you so much. Yeah. སྟོབས་ལྡན་ལགས་ཐུགས་རྗེ་གནང་། མཛད་རིམ་ལྔ་པ། ཕྱི་དྲིལ་དྲུང་ཆེ་སྐུ་ངོ་ཀརྨ་ཆོས་དབྱིངས་ལགས་ནས་དུས་ཐུང་འགྲེམས་སྟོན་དང་འབྲེལ་བའི་བཀའ་སློབ་གསུང་བཤད་གནང་རྒྱུ། ད་དེ་རིང་ང་ཚོ་དེ་གྲིབ་གཟུགས་ཀྱི་འཁྲབ་སྟོན་ཟེར་ཤེ་ཌོ་སར་ཀས་ཐོག་ལ་ཡང་ང་ཚོས་དུས་ཐུང་གི་འགྲེམས་སྟོན་ཅིག་འདུག་གོ་སྒྲིག་ཞུ་ཐུབ་པ་བྱུང་བ་རེད། ཨ་ནི་དེ་རིང་དེ་དུས་ཐུང་འགྲེམས་སྟོན་དབུ་འབྱེད་དང་བྱས་ཕྱིན་འདུག་ཆེད་མངགས་འདུག་ང་ཚོ་གདན་འདྲེན་ཞུས་པ་ནང་ཆིབས་བསྒྱུར་གནང་བའི་ཨ་ནི་སྐུ་མགྲོན་གཙོ་བོ་སྐུ་ངོ་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་མཆོག་ཨ་ནི་ད་ག་ནང་བཞིན་དེ་དུས་ཐུང་དྲ་ཐོག་ད་ལྟ་ང་ཚོ་དེ་འགྲེམས་སྟོན་གྲིབ་གཟུགས་ཀྱི་འགྲེམས་སྟོན་གྲིབ་གཟུགས་ཀྱི་འཁྲབ་སྟོན་གྱི་ཨ་ནི་ཕྱོགས་སྒྲིག་དང་དུ་གོ་སྒྲིག་ཞུས་གནང་མཁན་བསྟན་འཛིན་བསོད་ནམས་ལགས་དང་རི་ཏུ་ལགས་རྣམ་པ་གཉིས། ཨ་ནི་ད་ག་ནང་བཞིན་ང་ཚོ་དེ་ག་རེ་ཟེར་དགོས་རེད། བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་བསྟན་འཛིན་སྟོབས་ལྡན་ལགས་བཅས། ཨ་ནི་ད་ག་དེ་རིང་ང་ཚོ་དབུ་འབྱེད་མཛད་སྒོར་ཆིབས་བསྒྱུར་གནང་བའི་གི་བཀའ་ཟུར་སྐུ་ངོ་བསྟན་འཛིན་དགེ་བྱེད་ལགས། ཨ་ནི་ད་ག་སྤྱི་འཐུས་རྣམ་པ་རེད། ཨ་ནི་གཞན་དག་དེ་ལས་ཁུངས་ཁག་དང་མང་པོ་ཅིག་འདུག་ཆིབས་བསྒྱུར་གནང་ཤག་གསར་འགོད་སྡེ་ཚན་མང་པོ་ཅིག་ཆིབས་བསྒྱུར་གནང་ཤག་ཚང་མ་ལ་ངས་སྔ་དྲོ་བདེ་ལེགས་དང་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། བྱེད་དུ་ད་ང་ཚོ་དེ་བོད་ཀྱི་འགྲེམས་སྟོན་ཁང་དེ་ད་ད་ལྟ་རྣམ་པ་ཚོ་ཚང་མ་ཐུགས་རྒྱུས་ཡོད་རེད། གསར་པ་བཙུགས་བྱེད་བཞིན་འདུག་པ། ད་དེ་འགྲེམས་སྟོན་དེ་ང་ཚོ་བོད་ཀྱི་ལོ་རྒྱུས་དང་བོད་ཀྱི་རིག་གཞུང་གི་ད་ཅིག་ག་རེ་ཡིན་པ་དེ་འགྲེམས་སྟོན་བྱེད་ཡ་ཙམ་གྱིས་མ་ཡིན་པས། ང་ཚོའི་འགྲེམས་སྟོན་དེ་ད་ང་ཚོ་ཆབ་སྲིད་ཀྱི་ཐོག་ལ་ཡ་ང་ཚོས་ཀྱི་ད་ལྟ་ལས་འགུལ་སྤེལ་བསྡད་པ་དེ་གྱིས་དེ་ང་ཚོ་འགྲེམས་སྟོན་དེ་དང་འབྲེལ་བ་ཆགས་བསྡད་ཡོད་རེད། བྱེད་དུ་ང་ཚོ་དེ་ལོ་རྒྱུས་ཀྱི་རྒྱབ་ལྗོངས་དང་ལོ་རྒྱུས་ཀྱི་ལོ་རྒྱུས་དང་རིག་གཞུང་གི་རྒྱབ་ལྗོངས་དང་དེ་བཤད་གཅིག་པུ་མིན་པ་བྱས་ནས་ང་ཚོ་བོད་ཀྱི་ཨ་ནི་ཆབ་སྲིད་དེ། ཆབ་སྲིད་ཀྱི་ད་ལྟ་འགྲོ་ཕྱོགས་ཅིག་ཡོད་རེད་པ། དེས་ང་ཚོ་དེ་བོད་ཀྱི་འགྲེམས་སྟོན་ཁང་ནང་ལ་ཡ་ང་ཚོ་གང་ལྟར་མཉམ་དུ་ལ་ཡ་ང་ཚོ་ཨིན་ཇི་མ་གསུངས་ནས་ཚུར་སྤྲད་བྱས་ནས་ཀོ་ལེ་བོ་རེ་ཊི་བྱེད་བཞིན་རེད་པ། ང་ཚོ་དེ་བཟོ་དགོས་ཅིག་དང་། འགྲེམས་སྟོན་འདི་གའི་འགྲེམས་སྟོན་སྤྱི་བཏང་འགྲེམས་སྟོན་ཙམ་མ་ཡིན་པར་ང་ཚོ་ཆབ་སྲིད་ཀྱི་ཐབས་ཇུས་དང་ཆབ་སྲིད་ཀྱི་ང་ཚོ་དེ་ཐད་ཀར་འབྲེལ་བ་དུ་ཆགས་ཡོད་ཅེས་ནས་ཞུ་ཡ་ཅིག་ཡིན། ད་ལྟ་དེ་ང་ཚོ་གྲིབ་གཟུགས་ཀྱི་འགྲེམས་སྟོན་འདྲ་པོ་ཕྱིན་པ་ཡིན་ན་ད་ང་ཚོ་ལོ་རྒྱུས་ནང་ལ་ཡ་བོད་ཀྱི་ལོ་རྒྱུས་ནང་ལ་རེད་པ། ད་སོ་སོ་ས་ཤོར་ཅིང་ལོ་རྒྱུས་ནང་ད། སོ་སོའི་ལུང་པ་ཤོར་བྱས་ཅིག་ན་ནི་འགོག་རྒོལ་བྱས་ཀྱི་དུས་ཚོད་གཉན་འཕྲང་ཅན་གྱི་དུས་ཚོད་དེ་ལ་ཨ་ནི་ང་ཚོ་བོད་ཆོལ་ཁ་གསུམ་གྱི་མི་མང་ མི་ཚང་མའི་གི་རེད་བ། མི་མང་དེ་གི་ཨ་ནི་མཉམ་དུ་རྡོག་སྒྲིལ་བྱས་ནས་ཨ་ནི་ང་ཚོ་དཀའ་ལས་ག་འདྲ་བརྒྱབ་ཡོད་པའི་ད་འདི་ལོ་རྒྱུས་ཀྱི་ཆ་ཤས་ནང་ནས་ལོ་རྒྱུས་གལ་ཆེན་པོ་ཅིག་ཏུ་ཆགས་བསྡད་ཡོད་རེད། བྱེད་དུས་ད་འདི་རྣམ་པ་ཚོ་དེ་རིང་འདི་གཟིགས་བསྡད་ཡ་འདི་ཨ་ནི་སྔས་མ་ཡིན་ད་རྣམ་པ་ཚོ་ཐུགས་རྒྱུས་ཡོད་རེད། བཤད་སྒྲོས་སར་ཀ་སི་དུས་ཐུང་གི་ད་ལྟ་ག་ཟེར་རེད། ད་གློག་བརྙན་འདི་འདྲ་ཞིག་བཟོས་གནང་ཡོད་རེད། དེ་ལ་གཞི་བཞག་ཅིང་ད་ད་ལྟ་འདུག་འགྲེམས་སྟོན་གྱི་ངོ་བོ་ལ་ཡ་འདུག་བཟོ་ཐུབ་གནང་ཡ་དེ་ལ་ཡ་ངས་བསྟན་བསོད་ནམས་ལགས་དང་རི་ཏུ་ལགས་རྣམ་པ་གཉིས་ལ་ཡ་འཚམས་འདྲི་ཞུ་ཡ་དང་། ཨ་ནི་དེ་རིང་འདིར་ང་ཚོ་བོད་ཀྱི་འགྲེམས་སྟོན་ཁང་ལ་ཡ་གོ་སྐབས་གནང་བ་དེ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་ད་ལྟ་དེ་ང་ཚོ་འགྲེམས་སྟོན་དེ་ལ་གཟིགས་པའི་སྐབས་རྣམ་པ་ཚོ་ཐུགས་སྣང་བྱུང་ཡོད་ཀྱི་རེད། ད་ལྟ་སྐུ་ངོ་དམ་པ་ལྷ་མོ་ཚེ་རིང་ལགས་ཀྱིས་ད་ལྟ་འདི་གསུངས་འདུག་ག། ངས་བལྟས་ན། ངས་བལྟས་ན། ང་ཚོའི་དྲག་པོའི་དགོས་མཁོ་ནི་སྔོན་ཆད་ཁོ་ནར་ཕན་པ་ཞིག་མིན་པར། དེར་ང་ཚོས་མུ་མཐུད་ནས་རང་དབང་འཐབ་རྩོད་བྱེད་བཞིན་པའི་བརྒྱུད་རིམ་ཁྲོད་དོན་སྙིང་ལྡན་པའི་ལེ་ཚན་ཞིག་ལ་བལྟ་དགོས། ད་སྔས་མ་ང་ཚོས་སོ་སོའི་གི་རྒྱལ་ཁབ་དང་མི་རིགས་འདི་ད་རྩ་མེད་འགྲོ་ཡ་གི་གནས་ལུང་པ་ཤོར་ལུང་པ་མི་གིས་འཕྲོག་བྱས་ནས་དུས་ཚོད་གཉན་འཕྲང་ཅན་པའི་སྐབས་ལ་ཡ་ད་ང་ཚོ་བོད་ཆོལ་ཁ་གསུམ་ཡོངས་རྫོགས་པ་དེ་མཉམ་དུ་རྡོག་སྒྲིལ་བྱས་ནས་རེད་བ། ང་ཚོའི་གི་བོད་བསྟན་པ་ཆབ་སྲིད་དོན་དག་ལ་ཡ་སྐུ་ལས་བསྐྱོན་ཡོད་རེད། ཇི་ལྟར་སྔས་མའི་གི་ང་ཚོ་འདི་ལོ་རྒྱུས་ནང་འདི་འདྲའི་ཡོད་པ་དེ་ད་ལྟ་ང་ཚོ་མུ་མཐུད་རྒྱུན་མཐུད་བྱེད་བཞིན་རེད་བ། ད་ལྟ་ཡིན་ན་ང་ཚོ་མུ་མཐུད་ནས་གང་ལྟར་ང་ཚོ་རྒྱལ་བ་རིན་པོ་ཆེ་གི་ད་གང་ལྟར་དབུ་ཁྲིད་འོག་ལ་ཟེར་ན་མི་འདུག་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་འོག་ལ་ཡ་ཨ་ནི་བོད་ཆོལ་ཁ་གསུམ་གྱི་མི་རིགས་ཆ་ཚང་རེད་བ། ང་ཚོ་ཆ་ཚང་གི་ད་རྡོག་སྒྲིལ་ཅིག་འགྲོ་དགོས་ཡ་དེ་ད་ལྟ་ཡིན་ན་འབྲེལ་བ་དེ་མུ་མཐུད་བསྡད་ཡོད་རེད། ང་ཚོའི་གི་བདེན་མཐའ་ད་ལྟ་ཡིན་ན་གསལ་ཡོད་མ་རེད། དེ་ཡིན་དུས་ད་ང་ཚོས་ད་ངས་གོང་དུ་ཞུ་ཡ་ནང་བཞིན་རེད། ང་ཚོའི་གི་དེ་འགྲེམས་སྟོན་ཁང་དེ་སྤྱིར་བཏང་འཛམ་བུ་གླིང་ནང་འགྲེམས་སྟོན་ཁང་གི་ཅིག་ལོ་རྒྱུས་དང་དེ་འདྲའི་གི་འགྲེལ་བཤད་རྒྱག་པའི་འགྲེམས་སྟོན་ཁང་གཅིག་པུ་མ་ཡིན་པའི་བོད་མིའི་གི་འཐབ་རྩོད་དང་བོད་མིའི་གི་འདས་པའི་རྒྱལ་རབས་ལོ་རྒྱུས་དེ་ཡིན་པ་ཨ་ཅང་ཅང་དེ་གང་འཐབ་རྩོད་དང་འབྲེལ་བ་ཐད་ཀར་ཆགས་བསྡད་པ་བྱས། ཨ་ནི་ང་ཚོའི་ངོས་ནས་ཡིན་ན་ད་དུས་ཐུང་འགྲེམས་སྟོན་རེད། དེ་མ་ཡིན་པའི་ད་ཅིག་བརྗོད་གཞི་འདྲ་མི་འདྲའི་ཐོག་ལ་ཡ་སྤྱིར་བཏང་རིག་གཞུང་དང་ལོ་རྒྱུས་དང་འདི་ཙམ་མ་ཡིན་པའི་བོད་ཀྱི་འཐབ་རྩོད་དང་བོད་ནང་གི་གནས་སྟངས་དངོས་ཡོད་གནས་སྟངས་ག་རེ་ཡོད་པ་རེད་བ། ད་ནི་བོད་ཀྱི་ཁོར་ཡུག་དང་འདི་གའི་ཐོག་ལ་ཡང་ང་ཚོས་ཅིག་དུས་ཐུང་གི་འགྲེམས་སྟོན་དེ་འདྲ་མུ་མཐུད་ནས་ཡར་བཟོ་ཡག་གི་འབད་བརྩོན་བྱེད་བྱས་ནས་ཅིག་ང་ཚོའི་འགྲེམས་སྟོན་ཁང་འདི་ཨ་ནི་འགྲེམས་སྟོན་ཁང་སྤྱི་བཏང་འགྲེམས་སྟོན་ཁང་མཉམ་དུ་ལ་ཡང་ཆབ་སྲིད་ཀྱི་ང་ཚོ་བོད་ཀྱི་འཐབ་རྩོད་དང་འབྲེལ་བ་ཡོད་པའི་འགྲེམས་སྟོན་ཁང་ཅིག་བཟོ་ཡག་གི་ང་ཚོ་བསམ་བློ་ཡོད་པ་ལ་ཨ་ནི་མ་འོངས་པར་ད་ག་རང་འབད་བརྩོན་ཞུ་ཡ་ཡིན་ཞུ་ཡ་ཡིན། ཐུགས་རྗེ་གནང་། སྐུ་ངོ་ཀརྨ་ཆོས་དབྱིངས་ལགས་ལ་ཐུགས་རྗེ་གནང་། ཨ་ནི་མཛད་རིམ་དྲུག་པ། དམིགས་བསལ་སྐུ་མགྲོན་བསྟན་འཛིན་བསོད་ནམས་ལགས་ནས་བརྗོད་གཞི་དང་འབྲེལ་བའི་གསུང་བཤད་གནང་རྒྱུ། བཀྲ་ཤིས་བདེ་ལེགས། སྐུ་མགྲོན་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དང་པོ་འདི་ཞུ་ཡ་ཡིན། བོད་ཀྱི་འགྲེམས་སྟོན་ཁང་ང་ཚོ་ལ་རི་ཏུ་ང་གཉིས་ལ་གོ་སྐབས་འདི་གནང་བ་འདི་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་བོད་ཀྱི་འགྲེམས་སྟོན་ཁང་གི་དབུ་ཁྲིད་གཉིས་སྟོབས་ལྡན་ལགས་བྱས་ཁོ་རང་གི་ཕྱག་རོགས་ཀརྨ་ལགས་རེད། ངག་དབང་ལགས། ཁོང་ཚོས་ང་ཚོ་ལ་ཕྱག་རོགས་དཔེ་གནང་སོང་། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ད་ཨ་ནི་འདིའི་རྗེས་ལ་འདི་ཞུ་ཡ་ཡིན། ང་ཚོའི་སྐུ་མགྲོན་གཙོ་དངོས་གྲུབ་ལགས། སྐུ་ངོ་དངོས་གྲུབ་ལགས་དེ་རིང་འདུག་བཅར་བ་འདི་ཕེབས་པ་འདི་ལ་ང་གཉིས་དངོས་གནས་དཔེ་དགའ་པོ་བྱུང་། དངོས་གྲུབ་ལགས་དང་པཱ་ལགས་ཁོང་རྣམ་གཉིས་སྔོན་མ་ཕྱག་ལས་ལོ་མང་པོ་མཉམ་དུ་གནང་མྱོང་ཡོད་རེད། ཨ་ནི་སྐུ་ངོ་དངོས་གྲུབ་ལགས་པཱ་ལགས་ཀྱི་ལོ་རྒྱུས་དེ་ཚོ་གསལ་པོ་ཅིག་མཁྱེན་གྱི་རེད། ཨ་ནི་ད་ལྟ་འདི་ག་ཟེར་རེད། བཙན་བྱོལ་རྒྱལ་ཁབ་ཀྱི་ལོ་རྒྱུས་དེ་ཚོ་སྐུ་ངོས་ཡག་པོ་མཁྱེན་གྱི་རེད་ར། དེ་ཚོ་སྐུ་ངོས་འདུག་ཕེབས་པ་འདི་ང་ཚོ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ད་འགྲེམས་སྟོན་འདི་ང་ཚོ་ག་ཟེར་གྲ་སྒྲིག་བྱེད་དགོས་ཡག་གི་རྒྱུ་མཚན་ར་ཅིག་བལྟས་པ་ཡིན་ན་གཙོ་བོ་གཅིག་གཉིས་གཅིག་མཐོང་གི་འདུག་ཨ་ནི་རྒྱུ་མཚན་དང་པོ་འདི་ད་ལྟ་འདི་སྟོབས་ལྡན་ལགས་དང་སྐུ་ངོ་དྲུང་ཆེ་རྣམ་པ་གཉིས་ཀས་ད་ག་རང་གསུངས་སོང་ར། ད་གཙོ་བོ་འདི་འདི་ཡིན། སྔོན་མ་བོད་ནང་ལ་རྒྱ་མིས་དང་པོ་བཙན་འཛུལ་བྱེད་དུས་བོད་མི་ཚོས་ད་ལོ་མང་པོའི་རིང་ག་ཁ་གཏད་བཅག་པ་རེད། ཁ་གཏད་བཅག་པ་མ་ཟད་དྲག་པོའི་ཐོག་ནས་ཁ་གཏད་བཅག་ཨ་ནི་མི་སྟོང་ཕྲག་མང་པོ་ཅིག་རང་སྲོག་བློས་བཏང་བྱས་བོད་དོན་ཐོག་ལ་ད་བོད་ཆབ་སྲིད་དོན་དག་ལ་ཁོང་ཚོས་ད་རང་སྲོག་བློས་བཏང་བྱས་དཀའ་ལས་ཞེ་དྲག་བརྒྱབ་ཡོད་རེད། དཔེར་ན་ཅིག་ཡིན་ན་ད་དང་པོ་རྒྱ་མིས་དང་པོ་བོད་འཛུལ་དུས་ང་ཚོའི་སྡེ་པ་གཞུང་གི་དམག་མིས་ཆབ་མདོ་ལ་དམག་ཞེ་དྲག་བརྒྱབ་རེད། དེ་ནས་ཁམས་དང་ཨ་མདོ་ལ་ཨ་ནི་རྒྱ་དམག་ཐོག་ནས་ཡང་དམག་བརྒྱབ་ཡ་འགོ་ཚུགས། དེ་ནས་ཨ་འབྲུག་མགོན་པོ་བཀྲ་ཤིས་ལྷ་ས་ལ་ཆུ་བཞི་སྒང་དྲུག་ད་འདི་ག་ཟེར་རེད། སྒྲིག་འཛུགས་འདི་བཙུགས་གནང་བྱས་གཞུག་གུ་ལྷོ་ཁ་ལ་ཕེབས་དུས་ཨ་ནི་བོད་ད་སྤྱི་ཡོངས་ཀྱི་ཅིག་ག་འཐབ་རྩོད་འདི་ཡིན་དུས་བསྟན་སྲུང་དང་བླངས་དམག་སྒར་ས་འགྱུར་བ་བཏང་གནང་བྱས་ད་ཕ་ནས་ཡང་དམག་ཞེ་དྲག་བསྐྱོན་ཡོད་རེད། དཀའ་ལས་ཞེ་དྲག་བསྐྱོན་ཡོད་རེད། ད་ག་ནང་བཞིན་རྒྱ་གར་ལ་བཙན་བྱོལ་ནང་ཕེབས་པའི་རྗེས་ལ་གློ་དམག་ཁང་རེད། ཨ་ནི་གསང་བའི་ཐོག་ནས་བོད་ནང་ལོགས་ལ་མི་མང་པོ་ཅིག་གསང་བ་འགྲོ་ག་བཏང་ཁོང་ཚོའི་ཅིག་ག་མེད་པ་མང་པོ་ཆགས་ཡོད་རེད་ར། ད་ལོ་རྒྱུས་འདི་ཚོ་གང་ག་ལོ་ང་ཚོའི་སྤྱི་ཚོགས་ནང་ལ་ད་ཉེ་ཆར་ཅིག་ན་འདས་པའི་ལོ་ཁ་ཤས་ནང་ལ་ཅིག་དྲན་མ་གསོས་པའི་བཟོ་ཅིག་ ཡ་མེད་པའི་བཟོ་ཅིག་ཡང་མིན་ན་དོ་སྣང་མེད་པའི་བཟོ་ཅིག་ཡང་མིན་ན་ཧ་གོ་གི་མེད་པའི་བཟོ་ཅིག་ད་དེ་མང་ཆེ་གཞོན་སྐྱེས་ནང་ལ་འགྲོ་འདི་འདྲས་ཀྱི་གནས་སྟངས་ར་ཅིག་ལ་སླེབས་བསྡད་ཤག་དེ་ཙང་རི་ཏུ་ང་གཉིས་ག་རེ་བསམ་ཟེར་ན། འདིའི་ལོ་རྒྱུས་འདི་ང་ཚོའི་ད་ཉེ་ཆར་རྒྱལ་རབས་ཀྱི་ལོ་རྒྱུས་གལ་ཆེན་པོ་ཅིག་ག་བརྩི་གི་ཡོད་ཙང་འདི་ང་ཚོ་བརྗེད་རྒྱུ་མི་འདུག་འདི་མ་བརྗེད་ཡས་འདི་གལ་ཆེན་པོ་ཞེ་དྲག་མཐོང་གི་འདུག་ག་རེ་ཞུས་པ་ཡིན་ན་ད་ད་ལྟའི་སྐབས་ལ་དྲག་པོའི་ཐོག་ནས་རྒྱ་ནག་འཛིང་ཡག་གི་ད་དུས་ཚོད་འདི་ད་ཚར་བ་རེད་བ། འདི་སྔོན་མ་གི་སྐད་ཆ་རེད། ཡིན་ནའི་ད་ལྟ་སྐུ་ངོ་ག་ཟེར་རེད། ང་ཚོའི་དྲུང་ཆེ་གིས་གསུངས་པ་ནང་བཞིན་རེད། པཱ་ལགས་ཀྱིས་གསུངས་པ་ནང་བཞིན་རེད། འདིའི་སྐབས་ཀྱི་ཁོང་ཚོས་དཀའ་ལས་བརྒྱབ་པ་དང་ལས་ཀ་བྱས་པ་འདི་ད་ལྟ་ཡིན་ནའི་ང་ཚོ་ལ་ཅིག་འདི་ཡོད་རེད། ཅིག་འབྲེལ་བ་ཡོད་རེད། ཁོང་ཚོས་དཀའ་ལས་བརྒྱབ་པ་འདི་དང་ཁོང་ཚོའི་དམིགས་ཡུལ་དང་ང་ཚོའི་ད་ལྟའི་དམིགས་ཡུལ་འདི་ད་གཅིག་པ་རེད་བ། བོད་དོན་ཐོག་རེད། བོད་རང་བཙན་རང་དབང་བོད་ཀྱི་ག་ཟེར་རེད། ཆབ་སྲིད་རིག་གཞུང་སྐད་འདི་ཚོ་གང་ག་ལ་སྐྱོབ་ཡག་དོན་དག་ཡིན་དུས། ཁོང་ཚོའི་ལོ་རྒྱུས་འདི་ད་ལྟ་ང་ཚོ་མ་བརྗེད་བྱས་གཞོན་སྐྱེས་ནང་ཅིག་ཡང་བསྐྱར་དུ་ཅིག་ག་དྲན་རྟེན་ར་ཅིག་དྲན་གསོ་ར་ཅིག་བཏང་ཐུབ་ཡིན་ན་ཡང་ཅིག་སེམས་ཤུགས་ར་ཅིག་གསར་པ་ར་ཅིག་སྐྱེས། ད་ལྟའི་ང་ཚོའི་འཐབ་རྩོད་ལ་ཅིག་ཕན་ཐོགས་ཀྱི་རེད། འདི་འདྲ་ར་ཅིག་བསམ་སོང་ར། འདི་གས་ནི་གཙོ་ཆེ་ཤོས་ཅིག་དོན་དག་ཅིག་འདི་ཡིན། ང་ཚོ་འགྲེམས་སྟོན་དེ་ལ་གྲ་སྒྲིག་བྱེད་ཡ། གཉིས་པ་དེ་ད་ལྟའི་ཆ་ལ་ད་ང་ཚོ་གང་ག་ལོ་མཁྱེན་གྱི་རེད། རྒྱ་ནག་འཛམ་བུ་གླིང་ནང་ད་ལུང་པ་སྟོབས་ཆེ་ཤོས་ཅིག་ག་ཆགས་བསྡད་ཡོད་རེད། འདི་དང་མཉམ་དུ་བོད་ནང་ལོགས་ལ་ད་ཁོང་ཚོ་རྦད་ཁག་པོ་ཞེ་པོ་བཟོས་བྱས་ད་ཁོང་ཚོའི་འཆར་གཞི་འདི་གསལ་པོ་རེད་ར། བོད་ཀྱི་ངོ་བོ་རང་མེད་པ་བཟོ་ཡ། བོད་ཀྱི་ཆོས་རིག་གཞུང་སྐད་དེ་ཚོ་གང་ག་ལོ་ད་ག་ལེ་ག་ལེ་ཅིག་མེད་པ་བཟོ་ཡ་འཆར་གཞི་འདི་ཡིན་པ་ང་ཚོ་གསལ་པོ་ཅིག་ཧ་གོ་གི་ཡོད་རེད། ཡིན་ནའི་གནས་ཚུལ་འདི་བོད་ནང་ལོགས་ནས་ཕྱི་ལོགས་ལ་ཁྱབ་ཡ་དེ་ཁག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ག་ཟེར་ན་ད་རྒྱ་ནག་གིས་བོད་རྦད་ཞེ་པོ་ཅིག་རྦད་དམ་པོ་ཅིག་ཟིན་བཞག་དུས་ཕྱི་ལོགས་གནས་ཚུལ་དེ་འགྲོ་ཡ་ཁག་པོ་བྱས། དེ་དང་མཉམ་དུ་རྒྱ་ནག་ཁོ་རང་གིས་ད་བོད་ད་རྒྱལ་སྤྱིའི་ནང་ལ་སྡིངས་ཆ་ག་པར་ཡིན་ནའི་རེད། གོ་སྐབས་ག་པར་རག་ནའི་ཁོང་ཚོའི་ལོ་རྒྱུས་འདི་བཤད་ཀྱི་ཡོད་རེད་བ། བོད་ག་དུས་ཡིན་ནའི་ད་ས་སྔོན་མ་ནས་རྒྱ་ནག་ཁོངས་གཏོགས་ཡིན། བོད་མི་ཚོ་ད་ལྟ་ཡིན་ནའི་རྦད་ད་རྒྱ་ནག་འོག་ལ་རྦད་ད་བདེ་སྐྱིད་དང་ཨ་ནི་ཡར་རྒྱས་ཞེ་དྲག་ཕྱིན་ཡོད་རེད། བོད་ནང་ལོགས་ལ་དཀའ་ངལ་གང་ཡང་ཡོད་མ་རེད། ད་འདི་ཁོང་ཚོ་བཤད་བཤད་པ་བསྡད་ཀྱི་ཡོད་རེད་རྒྱལ་སྤྱིའི་ནང་ལ། ད་འདི་ལ་ང་ཚོ་བཙན་བྱོལ་ནང་ལ་ཡོད་པ་ད་ད་ལྟ་ཁྱེད་རང་ཚོས་གསུངས་པ་ནང་བཞིན་རེད། བོད་ཀྱི་འགྲེམས་སྟོན་ཁང་ཡིན་ནའི་རེད། སྤྱིར་བཏང་ང་ཚོ་ད་སྒེར་གྱི་མི་ཡིན་ནའི་རེད། འདི་ལ་ང་ཚོ་ཁ་གཏད་བཅག་ཡ་དེ་ད་ད་ལྟ་ང་དངོས་གནས་གལ་ཆེན་པོ་ཞེ་དྲག་མཐོང་གི་འདུག་དེ་ཙང་ད་རི་ཏུ་ང་གཉིས་ད་སྒྱུ་རྩལ་པ་བྱས་གློག་བརྙན་བཟོ་མཁན་ཡིན་དུས་ང་ཚོའི་ལས་ཀའི་བརྒྱུད་བྱས་བྱས་ང་ཚོ་ག་དུས་ཡིན་ནའི་འདི་བྱས་ཐབས་ཤེས་གཏོང་གི་ཡོད་ར། རྒྱལ་སྤྱིའི་སྡིངས་ཆ་ཅིག་ག་པར་རག་པ་ཡིན་ནའི་བོད་དོན་གྱི་ད་གནས་ཚུལ་ངོ་མ་འདི་ག་རེ་ཡིན་མིན་ཅིག་སྟོན་ཡག་གི་ཐབས་ཤེས་བྱས་ཅིག་ག་འདི་བྱས་ང་ཚོ་རེ་བ་ག་དུས་ནས་འདི་བྱེད་ཀྱི་ཡོད། དེ་ཙང་འགྲེམས་སྟོན་དེ་ད་ལྟ་ད་ད་ཅི་གསུངས་པ་ནང་བཞིན་རེད། སྟོབས་ལྡན་ལགས་ཀྱིས་ད་ལུང་པ་ཁ་ཤས་ལ་བསྟན་ཡོད་རེད། ས་ཆ་ཁ་ཤས་ལ་བསྟན་ཡོད་རེད། མུ་མཐུད་བྱས་ད་དུང་ལུང་པ་ཁ་ཤས་ལ་བསྟན་ཡག་གི་ང་ཚོ་འཆར་གཞི་ཡོད། ད་ད་ག་ད་རྒྱུ་མཚན་གཉིས་པ་དེ་འདི་ཡིན་ཅིག་ག་རྒྱ་མིའི་ཅིག་ག་སྐྱག་རྫུན་འདི་ལ་ང་ཚོ་ཁ་གཏད་བཅག་ཡག་གི་ད་གལ་ཆེན་པོ་མཐོང་བྱས་དེ་འདྲ་ཅིག་བྱེད་ཐུབ་ན་བསམ་སོང་ར། འདི་མ་གཞི་ཞེ་དྲག་ཞུ་ཡ་མེད། ཁྱེད་རང་གཉིས་ཀས་ཡག་པོ་འགྲེལ་བཤད་སྐྱོན་སོང་ར། ཨ་ནི་སྐུ་མཁྱེན་ད་རེད། ག་ཚད་གཟིགས་ཐུབ་ན་གཟིགས་རོགས་གནང་། ཨ་ནི་ཆ་རོགས་དང་ནང་མི་ཚོ་ཚང་མ་ལ་གསུང་རོགས་གནང་། ལགས་སོ་ཐུགས་རྗེ་ཆེ། བསྟན་འཛིན་བསོད་ནམས་ལགས་ལ་ཐུགས་རྗེ་གནང་། མཛད་རིམ་བདུན་པ། དམིགས་བསལ་སྐུ་མགྲོན་རི་ཏུ་སར་ལགས་ནས་བརྗོད་གཞི་དང་འབྲེལ་བའི་གསུང་བཤད་གནང་རྒྱུ། Thank you very much. After all these years, my Tibetan is not very good, so I will have to speak in English. So I think for me, I know as an Indian, you know, it's a surprising place to be, and I think it's a long story, and it started really when I met Tenzing, but then I met his family, and I think it was in 1986 that I met Tenzing's father, Amala. And when I met his father, he was a very, very inspiring man. He had come out of prison relatively recently, and he was constantly working on the books, on his notes, on his books, on his archives, on his photograph. It was like a labor of love. You saw somebody who'd spent their life, along with a lot of people. I mean, not alone. This is not a story of one person. It's a story of a whole movement. And you always saw him working. And so as you see outside, we have the books that were published in Tibetan that Amne Machen published. And his kind of commitment to the cause and his kind of complete, like, single-minded obsession, I think, also wore off on Tenzing and me. We thought at that point, as filmmakers, we've got to tell the story in film, and we have to take the story out into the larger world. I mean, we've kind of made that our mission. And our research started in the late 80s already. And it took us about 10 years of research even before we made the film that you see here. And that process was very, very moving, informative, and what it made us realize was that this was a story at that point nobody knew. I was so aware that I had so much more information than most of the Tibetans I met. And when we went to interview all the people, like, we went to interview the Tibetan resistance fighters, they were mostly in Nepal and some in India, and they had never really spoken about this episode because it was a secret episode. They were not supposed to speak about it, but because we had the connection through Tenzing's father, they spoke to us, and some of them spoke to us for days. I think one of the people we met was Baba Yeshe. And despite the fact that, you know, there was a lot of fighting and infighting within the resistance, Tenzing's father was very courageous, and he always said, "You've got to get everybody's story. It doesn't matter which side they are on now or how they are looked at. Let's put the story across fairly." That was very important for him, and we follow that same principle and have always tried to do that, to give everybody a voice. It doesn't matter what they're thinking today, what our society thinks today, but to give them a voice. And so Tenzing asked him one question, and he spoke the whole day, and then he said, "Come back tomorrow, I have more." 3 days, we did 3 days of interviews, of which Tenzing understood very little because it was a very strong Baba accent. So constantly like that. So we did, like, days of interviews with people, and then we realized that they were old and maybe they will never be able to tell these stories, and maybe nobody else will do these interviews. So what you see on the small monitors in this exhibition, if you have time, are some of these interviews. And we have not hundreds of hours, but a lot of material. And we've selected a few for anyone who's interested to go further in depth. Because in a 50-minute documentary, there's only so much. But once you start hearing people's stories, there's much more that you learn. So we encourage you to do that. Similarly, we went to America, I think it was 31 years ago, and we went and spent a month in Washington, D.C., and we started tracking down the ex-CIA officers. And Tenzing's Pala also knew them only by the code names, 'cause everyone had a code. So Tenzing's Pala was Larry, and he knew there was, like, Don, and, you know, there were names, but we didn't know how to find them. And so that whole journey of finding these people was also, like, a real adventure. It was ourselves, we were in a kind of little bit of a spy thriller ourselves. One or two people were introduced through Tenzing's father, and at the time we first met Ken Knaus, who was the person who later on wrote the book about the CIA and the Tibetan resistance. He was still working for the CIA. So he took us out for a very nice lunch, and then he said, "I can't talk to you on camera because I'm still working." And when he finished working, then he was ready to speak. And so we really waited for quite a long time before people could speak to us. And I think one of the craziest stories there, and there were many, many of those, was we were trying to find Roger. And he's in our film, Roger McCarthy. And nobody knew, we didn't know how to find him. And we were told there was an association of ex-intelligence officers, and there was a telephone number. So we called them in DC, and we said, "We're looking for Roger." He was Mac, sorry, he was Mac. Mac was his name. "Where is Mac?" And they were like, "Oh, Mac, yeah, he was in Tibet, and then he went to Laos. Yeah, yeah, yeah. He's working in Las Vegas in a casino." He was the head of the security of a casino. They gave Tenzing the number, and Tenzing called him and said, "I'm Larry's son," and Mac said, "Come on over." So Tenzing and I went to Las Vegas from DC, and we were inside, he took us, it was a weekend, he took us inside the casino, there was nobody there, casino, like, offices, and he had Coca-Colas, Fantas, chips, peanuts, and then he just sat down with us, no recording possible, and just We asked him questions, but more than us, he had so many questions for us because he didn't know. After he was taken off the Tibetan operation, he had no idea of what happened to all the missions. He was like, "What happened in Chakra Pempa? What happened? Did these people die? Like, how many people died? What happened?" So he needed so much information because what we realized is that the people on the ground who were working with the Tibetans were so impressed with their bravery, their courage, and their complete determination to fight for their country. And so they got really involved with the Tibetans, the people on the ground, and really started to care about them. And so there was a kind of human relationship that had formed. And it's an unlikely kind of story because normally when we talk about the CIA, we don't see any of the human side of it. And in our film, we thought it was only fair to explore that as well. Of course, we know that the CIA has done a lot of bad around the world, but, you know, in our story, there are also people. It's a human story about people from both sides and how they meet and have worked together over the years. There's a lot of stories, but I will leave you now. I just want to say that after the film was put aside, you know, that we made this film maybe 25 or 20 years ago, we always wanted to do something with the material because we had gathered material, Tenzing's Pala's material was there, and we also found new material, and we've been researching material. And as documents are declassified, we're looking for them and finding them and keeping a record. And we wanted to put it out into the world. That was very, very important for us because, again, what's the use of having things in your box if you can't get it out into the world? There's a story to tell, and that's what we were interested in. So when we had the opportunity to do this first exhibition, it was because of a young curator we had met called Natasha Ginwala. She was very, very crucial to us. And our first exhibition was in Savvy Contemporary during the Berlin Film Festival a few years ago, and it had a very, very good reception because people had no idea about this episode, but also people in Germany and those countries are very, very interested in histories and they're interested in culture and art. So we had a very good reception, and after that, it has traveled to quite a few places, including Kochi and Delhi, and we were also in Experimenta Gallery in Bombay, and now we're going to travel next year to a photo biennale in Mannheim. And so we hope it continues to travel, but each time it's a lot of work, actually, because, you know, you go to a new space, you have to imagine the new space and how. So sometimes it contracts, sometimes it becomes bigger and smaller. So it's a major job, but we are very, very happy that it's in Dharamsala because we really hope that Tibetan audiences, and everybody else, of course, but Tibetan audiences especially come to learn more about their history and to engage with it and hopefully find some sort of reason to keep working for the cause that is their own. That we think is very important. So thank you very much. Thank you རི་ཏུ་ས་རིན་ལགས། མཛད་རིམ་བརྒྱད་པ། སྐུ་མགྲོན་གཙོ་བོ་བཀའ་ཟུར་སྐུ་ངོ་འབྲོང་ཆུང་དངོས་གྲུབ་མཆོག་ནས་བཀའ་སློབ་ལམ་སྟོན་གནང་རྒྱུ། བཀྲ་ཤིས་བདེ་ལེགས་ཚང་མ་ལ། དེ་རིང་དེ་འགྲེམས་སྟོན་ཁང་གི་འགན་འཛིན་དང་ལས་བྱེད་རྣམ་པ། ཕྱི་དྲིལ་སྐུ་ངོ་དྲུང་ཆེ་དང་ལས་བྱེད་རྣམ་པ། དེ་གཙོ་བོ་འགྲེམས་སྟོན་འདི་གི་ཐོག་ལ་ནུས་པ་བཏོན་ཡ་དང་ད་ལྟ་བར་དུ་དེའི་ཐོག་ལ་སྐུ་ལས་བསྐྱོན་ནས་ཕྱག་ལས་གནང་མཁན་བསྟན་འཛིན་ལགས་དང་རི་ཏུ་ལགས་གཉིས། དེ་བཀུར་འོས་སྐུ་ངོ་བཀའ་ཟུར་དང་དྲིལ་བསྒྲགས་རྒན་པ་འདུག་ཨ་ནི་སྐུ་ངོ་སྤྱི་འཐུས་རྣམ་པ་དང་དེ་ཡོད་པའི་ལས་བྱེད་ཚང་མ་ལ། ད་རེས་དེ་བཅར་ཡས་དེ་ནམ་རྒྱུན་ཚོགས་གཙོ་རོགས་རོགས་བྱེད་ས་ལ་ཅིག་ཡོད་བསྡད་མཁན་འདྲ་ཅིག་ཡིན་པས་དེ་ད་རེས་དེ་ཁ་སང་འགྲེམས་སྟོན་འགན་འཛིན་གྱི་ཤོག་གསུམ་པ་དང་ལམ་སང་ཁས་ལེན་ཞུས་པས། ཞུ་ཡས་དེ་དགའ་སྤྲོའི་ངང་ནས་ཞུས་པ་ཡིན། དེ་ཞུ་དགོས་ཡས་ཀྱི་རྒྱབ་ལྗོངས་དང་རྒྱུ་མཚན་འདྲ་པོ་དེ། གཅིག་ནས་ད་ལྟའི་ང་ཚོ་བཀའ་མོལ་གནང་བཞིན་པའི་ལོ་རྒྱུས་དང་དོན་སྙིང་ལྡན་པའི་ལོ་རྒྱུས་འདིའི་ཐོག་ལ་སྤྱི་ཚོགས་ནང་ལ་ཤེས་མཁན་ཉུང་ཉུང་ཡིན་པ་བྱས། ལྷག་པར་དུ་སྐབས་དེའི་གི་མི་སྣ་དེ་ཚོའི་སྐུ་ལས་བསྐྱོན་པའི་མི་སྣ་མང་པོ་ཞེ་པོ་ཅིག་ད་ང་རང་ཚོའི་དྲན་པའི་ཡུལ་ལ་མ་གཏོགས་མཇལ་མེད་པ་བྱས། ཨ་ནི་སོ་སོ་ཆ་བཞག་ན་ཨ་ནི་དེ་འདྲའི་གི་མི་ག་ལ་གང་འཚམ་མཉམ་དུ་ཨ་ནི་གཤིབ་བྱས་བཀའ་སློབ་ཞུ་ཡས་དང་ལོ་རྒྱུས་ཉན་ཡས། ལྷག་པར་དུ་ཁོང་བཀའ་ཟུར་དམ་པ་ལྷ་མོ་ཚེ་རིང་ལགས་ མཆོག་མཉམ་དུ་ད་ཅིག་ལོ་མང་པོ་ཞེ་པོ་དེ་འདྲ་མ་རེད་དེ། ཡིན་ན་ཡང་ཅིག་བརྩིས་པ་ཡིན་ན་ནི་ག་ལ་གང་འཚམ་འགྲོ་པ་ཅིག་དེ་འདྲས་ཀྱི་འོག་ལ་ཞབས་ཕྱི་ཞུ་ཡས་དང་། སློབ་སྦྱོང་ཞུ་ཡས་དང་ཉམས་མྱོང་བསགས་ཡས་ཀྱི་གོ་སྐབས་རྩ་ཆེན་པོ་ཞེ་པོ་ཅིག་བྱུང་བ་ཡིན་དུས་ཙམ་པ། གཙོ་བོ་ཁོང་ལ་གུས་འདུད་དང་ག་རེ་ཟེར་བ་རེད། ཊི་རི་བིའུཊ་ཞུ་ཡས་དང་། ཨ་ནི་ལྷག་པར་དུ་ཁོང་ཁོ་རང་ཚོའི་འོག་ལ་མར་ཕྱག་ལས་གནང་མཁན་ད་རྦད་དེ་མི་སྟོང་ཕྲག་མང་པོ་བྱུང་བ་རེད། དེ་ཚོ་ཚང་མས་ཀྱི་དཀའ་ལས་བསྐྱོན་པ་དེ་ལ་རྗེས་དྲན་དང་། ཨ་ནི་ག་རེ་ཟེར་བ་རེད། དེ་ཞུ་ཡས་ལ་གུས་འདུད་ཞུ་ཡས་དོན་དག་ལ་བཅར་བའི་གཙོ་བོ་འགྲོ་བ་དེ། ད་ཅི་དེ་བསྟན་འཛིན་ལགས་ཅིག་གསུངས་གནང་སོང་། ད་ཡིན་ནའི་རྣམ་པ་ཚོས་མཁྱེན་གྱི་རེད། ང་བཀའ་མོལ་ཞུ་ཡས་དེ་བང་འགྲིག་པོ་དང་དེ་ཡོད་མ་རེད། ད་ངས་ཡར་ཙམ་ཆོམ་མར་ཙམ་ཆོམ་དེ་འདྲས་ཞུ་གི་རེད། བྱེད་དུས་ཙམ་པ་དེ་ཚོ་ཡང་བརྒྱུད་ལམ་ཁག་ལ་བེད་སྤྱོད་གནང་མཁན་དང་ཚང་མས་ཅིག་ཏུ་བ་དེ་མ་གྲུབ་པ་ཞིག་གནང་རོགས་གནང་ཞུ་ཡ་ཡིན། ད་ད་ལྟ་བཙན་རྒོལ་རྒྱལ་སྐྱོབ་ཀྱི་གནས་ཚུལ་འདིའི་ཐོག་ལ་ལོ་རྒྱུས་རོབ་དུམ་བུ་གཅིག་དེ་གསུངས་པ་རེད། རྒྱ་ནག་དམར་པོའི་སྲིད་གཞུང་དབང་ཆའི་སྒང་ལ་སླེབས་པ་ནས་བོད་ལ་བཙན་འཛུལ་བྱེད་འགོ་བཙུགས་པ་ནས་བྱས་རྗེས། ད་གནས་སྟངས་དེ་དུ་བ་ནས་འགྲེལ་བཤད་ཞུ་མཁན་བྱུང་སོང་ལ། ལོ་རྒྱུས་མང་ང་ཅིག་གིས་མཁྱེན་གྱི་ཡོད་ཙང་ཞིབ་ཚགས་པོ་ཞུ་མ་དགོས་ཅིག་བྱས། ཡིན་ན་ཡང་ལོ་མང་པོ་ཞེ་པོ་ཅིག་ཡང་བདེ་སྲུང་རང་ནང་ལ་ལས་ཀ་བྱས་པ་ཡིན་དུས། ད་སྐྱེ་ས་དེ་བོད་ལ་སྐྱེས་པ་རེད་དེ། འཚར་ལོངས་ཆ་ཚང་རྒྱ་གར་ནང་ལ་བྱས་པ་རེད་བ། ཡིན་ནའི་ཅིག་བོད་ནང་གི་གནས་ཚུལ་ལྟ་ཡས་ཀྱི་གོ་སྐབས་རོབ་དེ་འདྲས་ཞར་ཞོར་ལ་ཕྲན་བུ་བྱུང་བ་ཡིན་དུས་ཙམ་པ། ཐོག་མར་རྒྱ་མི་འཛུལ་རྗེས། དེའི་སྐབས་ལ་དེང་གི་འདི་བ་བཀའ་གནང་ནང་དྲག་པོའི་ཐོག་ནས་རྒོལ་ལན་སློག་ཡས་དང་འཛིང་བ་དང་སྒྲིག་འཛུགས་བཟོས་ནས་བྱས་པ་དེ་ཨ་ཅང་བརྗོད་མེད་ཡོངས་སུ་གྲགས་པ། དེའི་སྐབས་ལ་དེ་མི་མང་པོ་ཞེ་པོ་ཅིག་སྐྱོན་བྱུང་བསྡད་ཡོད་རེད་བ། དེའི་མཇུག་གུ་ལ་ད་ཅིག་སྒྲིག་འཛུགས་ངོ་བོ་རང་བྱས་རྗེས། བསྟན་སྲུང་དང་བླངས་དམག་སྒར་བཙུགས་ཡས་དང་། སྒྲིག་འཛུགས་ནང་ལ་མ་ཞུགས་པའི་མི་སྒེར་སྒེར་ཁྱིམ་ཚང་སྒེར་སྒེར་གྱི་མང་པོ་ཞེ་པོ་ཅིག་གིས་ནུས་པ་མཉམ་སྤུངས་བྱས་རྗེས་བྱས་པ་རེད། ད་59བར་དུ་ལ་དེ་ལེའུ་རོབ་གཅིག་རེད། དེ་ནས་ད་དེ་ཆག་སྒོ་ཆེན་པོ་དེ་ག་རེ་ཟེར་དགོས་རེད། རྒྱ་མི་ཁོ་རང་ཚོས་བཤད་པ་ཡིན་ན་ཟིང་འཁྲུག་ཆ་ཚང་ཞོད་འཇགས་བཏང་པའི་ཟེར་བར་བརྟེན། ཕྱིའི་གི་རྒྱ་མི་ལ་རྒོལ་ལན་སློག་ཡ་ད་དེ་ནུས་པ་དེ་མར་བཅག་པ་རེད་དེ། ནང་མིའི་བསམ་བློའི་ནང་གི་སྙིང་སྟོབས་དང་སེམས་ཤུགས་དང་རྒོལ་ལན་བྱས་ཏེ་ནམ་ཡང་བྱུང་བཏང་ཐུབ་ཡོད་མ་རེད་བསམ་གྱི་འདུག་དེ་བཏང་ཐུབ་མེད་པ་དེ། ག་རེ་ཟེར་དགོས་རེད། 60 རེ་གྲངས་ནས་བྱས་རྗེས་དམངས་གཙོའི་བཅོས་བསྒྱུར་རེད། རིག་གནས་གསར་བརྗེ་རེད། གྱེན་ལོག་དང་དེ་ཚོའི་སྐབས་ཀྱི་68་69འདི་བར་ལ་བོད་ཀྱི་ས་ཁུལ་མང་པོའི་ནང་ལ་གང་ལྟར་མུ་མཐུད་བྱས་རྒྱ་མི་ལ་ངོ་རྒོལ་བྱུང་བསྡད་ཡོད་རེད། དེ་ཚོ་མང་པོ་ཞེ་པོ་ཅིག་རིག་གནས་གསར་བརྗེ་གི་ལྕགས་སྒོ་ཆེན་པོ་འདིའི་འོག་ནས་ཕྱི་ལོགས་ལ་གནས་ཚུལ་ཐོན་གྱི་ཡོད་མ་རེད། ཤེས་ཀྱི་ཡོད་མ་རེད། ཡིན་ནའི་དེའི་ནང་ལ་ཞུགས་མཁན་གྱི་མི་ཚང་མས་ཀྱི་བསམ་བློའི་ནང་ལ་གང་ལྟར་ཡ་གའི་གུང་ཁྲན་ཏང་ལ་ངོ་རྒོལ་བྱེད་ཡ་དང་དེའི་རྨང་གཞིའི་ཐོག་ནས་འཛིང་བསྡད་ཡས་དེའི་ནང་ལ་འཛུལ་ཞུགས་བྱས། དེ་འདྲའི་གི་རིམ་པའི་ཐོག་ནས་བྱུང་བ་རེད། མཐའ་མ་བོད་ནང་ལོགས་ལ་ད་ཅིག་ག་རེ་ཟེར་དགོས་རེད། མི་ཆ་ཚང་ཟེར་ན་ཏོག་ཙམ་འུར་ཚ་གི་རེད་མ་གཏོགས། གང་ལྟར་ཅིག་བོད་རྒྱ་ཁྱབ་ནས་བཙོན་པ་ད་ག་རུ་ཅིག་ཁྲིད། མང་པོ་ཞེ་པོ་ཅིག་ནས་བཙོན་ཁང་ནང་ལ་ལྟོགས་ཤི་ཐེབས། སྡུག་སྦྱོང་འོག་ལ་གྲོངས། ད་དེ་འདྲའི་གི་ཅིག་ལོ་རྒྱུས་བྲིས་བཞག་པ་དེ་ག་ལ་གང་འཚམ་མང་པོ་ཡོད་རེད་སྤྱི་ཚོགས་ནང་ལ། འདི་ཚོ་ལོ་གཞོན་པ་ཚོས་ངེས་པར་དུ་སློབ་སྦྱོང་གནང་ཡ་དང་འདི་གལ་ཆེན་པོ་རེད་བསམ་གྱི་འདུག་ད་དེ་ནས་མར་70 དོན་གྲངས་80 གྱ་གྲངས། ཨ་ནི་ད་ཡོངས་སུ་གྲགས་པ་འདི་ཚང་མས་མིག་མཐོང་རྒྱུ་ཡོད་པ་འདི་87གྱི་ཞི་བའི་ངོ་རྒོལ་འདི་རེད་བ། ལྷ་སར་བྱུང་བ་འདི། 87 88 90། དེ་ནས་མར་ཁམས་ལ་དར། དེ་ནས་མར་ཨ་མདོའི་ནང་ལ་ཕྱིན་རྗེས། ཡང་ཡི་ཁོ་ག་རེ་ཟེར་དགོས་རེད། རིམ་པ་དང་དུས་རབས་མ་འདྲ་ནང་ལ་རྣམ་པ་མ་འདྲ་གི་མི་ཐོག་མ་འདྲ་གི་ལས་འགུལ་དེ་མཇུག་མཐུད་པ་ཅིག་ང་རས་དེ་འདྲ་ངོས་འཛིན་ཞུ་གི་ཡོད། ད་ང་རང་ཚོ་ཚང་མའི་དྲན་ཐོག་དེ་ད་ལྟ་དྲན་པ་གསལ་པོ་ཡོད་བསྡད་པ་དེ་2008ཀྱི་ས་བྱི་ཞི་རྒོལ་ཆེན་མོ་དེ་རེད། གང་ལྟར་ཅིག་50 ང་གྲངས་ནས་ད་ལྟ་བར་དུ་ལ་བོད་ནང་གི་མི་ཚོས་ཅིག་བཙན་རྒོལ་རྒྱལ་སྐྱོབ་ཀྱི་ལས་ཀ་དེ་མཚམས་བཞག་མྱོང་ཡོད་མ་རེད། རྩ་བ་ཉིད་ནས། ད་ཐབས་ལམ་མ་འདྲ་དང་རིམ་པ་ རིམ་པ་མ་འདྲ་དང་བྱེད་སྟངས་མ་འདྲ་ཏན་ཏན་བྱུང་ཡོད་རེད་དེ། ཤེས་ཡོན་ཅན་པའི་གི་ནུས་པ་དང་དེའི་ཐོག་ནས་ཁ་གཏད་བཅག་རེད། ཨ་ནི་ཅིག་ཆེད་བཅོས་དགེ་འདུན་ཚོའི་ཐོག་ནས་དེ། ལྷག་པར་དུ་ལོ་གཞོན་པ་ཚོ། ལྷག་པར་དུ་དེང་དུས་ཀྱི་བོད་ནང་ལ་ཡོད་པའི་ལོ་གཞོན་པ་ཚོའི་གི་ལྷག་བསམ་དང་སེམས་ཤུགས་ཟེར་དགོས་རེད་པ། ད་རྒྱལ་ཞེན་དེ་ནི་ཧ་ལས་དགོས་རེད་ཅིག་འདུག་ང་། བྱས་ཙང་དེ་བོད་ནང་གི་ལེའུ་རབ་གཅིག་བྱས། ད་ང་ཚོ་བཙན་བྱོལ་ནང་ལ་འབྱོར་བྱས་མིའི་ལུང་པའི་ནང་ལ་ངོ་ཤེས་པ་ས་དང་གནམ་ཟེར་ང་རང་ཚོ་རྟག་པར་བཤད་དེ་ཁ་རྒྱུན་དེ་རེད་དེ། གང་ལྟར་སྐབས་དེའི་གི་སྙིང་སྟོབས་ཅན་གྱི་མི་དེ་ཚོ་གིས་ད་སྒྲིག་འཛུགས་ད་ག་རུ་ཅིག་བཙུགས་བྱས་དཀའ་ལས་བརྒྱབ་པས། ལྷག་པར་དུ་གློ་སྒྲིག་འཛུགས་ལྟ་བུ་ཆ་བཞག་པ་ཡིན་ན། ཐོག་མར་ཁོང་ད་ཅིག་རྩ་ས་ཨ་འབྲུག་མགོན་པོ་བཀྲ་ཤིས་ནང་དགོན་གསང་བ་ཆེན་མོ་དང་དགོན་ལྷ་མོ་ཚེ་རིང་ལགས་ཁོ་རང་ཚོས་འདི་བྱས་རྗེས་བཙུགས་པ་རེད། འདིའི་ནང་ལ་མི་10་15འི་སྒྲིག་འཛུགས་རབ་ཅིག་ལུང་ཁུག་ཅིག་གི་ནང་ལ་ཁ་ཁུ་སིམ་པོ་བྱས་རྗེས་བྱེད་ཀྱི་དེ་འདྲའི་མ་རེད་པ། ད་མི་སྟོང་ཕྲག་མང་པོ་ཡ་གི་ནང་ལ་བཅུག་བྱས་ལས་ཀ་ཅིག་བྱེད་དགོས་དུས། གཅིག་ནས་ས་གནས་གཞུང་དང་རྒྱལ་ཁབ་ཀྱི་བདེ་འཇགས་དང་ཁོར་ཡུག་དང་མང་པོ་ཞེ་པོ་ཅིག་ལ་བསམ་བློ་བཏང་དགོས་པ་རེད། གལ་ཆེ་ཤོས་དེ་སོ་སོའི་དམིགས་ཡུལ་ཅིག་ཡོད་རེད། དེ་སྒྲུབ་པའི་ཆེད་དུ་བློས་བཏང་མང་པོ་ཞེ་པོ་བྱས་ཡོད་པ་ཡིན་དུས་ཙམ་པ། མི་དེ་ཚོ་གིས་ཅིག་དཀའ་ལས་རྒྱབ་སྟངས་དང་དེ་ཚོ། ད་སོ་སོ་ཡིན་ན་དུས་ཚོད་ནང་ལོགས་ལ་དངོས་སུ་ཞུགས་ཡས་ཀྱི་གོ་སྐབས་དེ་བྱུང་ཡོད་མ་རེད་པ། ཡིན་ནའི་སྒྲུང་ཉན་པའི་སྐབས་ལ། ལོ་རྒྱུས་ཉན་པའི་སྐབས་ལ། དངོས་གནས་དྲང་གནས་སྤོབས་པ་སྐྱེ་ཐུབ་ཡས་ཅིག་ག་རེ་ཟེར་དགོས་རེད། ཞེ་པོ་ཅིག་དེ་སྙིང་སྟོབས་ཆེན་པོ་རེད་ཤག་དཀའ་ལས་ཞེ་པོ་བརྒྱབ་ཤག་ད་ད་ལྟ་ཨ་རིའི་གསང་བའི་ལས་ཁུངས་ཀྱི་རོགས་པ་དེ་ཚོ་ཅིག་ཡག་པོ་ད་རེད་པ། ཡོད་པའི་བཟོ་འདྲ་ཅིག་མེད་པའི་བཟོ་འདྲ་ཅིག་མི་ཡ་གིར་རྟོག་ཞིབ་ཐེབས་འགྲོ་བྱེད་ཀྱི་ཡོད་པའི་བཟོ་འདྲ། ད་དེ་འདྲས་ཀྱི་འཚོ་བའི་དཀའ་ངལ་མང་པོ་བྱུང་ཡོད་རེད་དེ། ཡིན་ནའི་མི་དེ་ཚོ་ལྷག་བསམ་དང་རྒྱལ་ཞེན་དེ་རི་བཙུགས་པ་ནང་བཞིན་ཞིག་བསྡད་བྱས་གང་ལྟར་ཞེ་པོ་ཅིག་གིས་ད་འཐབ་རྩོད་བྱས་པ་རེད་པ། འཐབ་རྩོད་བྱས་པའི་ནང་ནས་ང་རང་ཚང་མའི་མིག་མདུན་ལ་མཐོང་རྒྱུ་ཡོད་པ་དེ་དེང་གི་དེའི་འགྲེམས་སྟོན་ནང་ལ་ཡོད་པའི་གི་ད་ཅིག་རྒྱ་མི་གི་དམག་མི་གི་མོ་ཊ་གཏོར་ཡས་དེ། ད་ཁོ་དཔེ་མཚོན་འདྲ་པོ་ཆུང་ཆུང་ཅིག་རེད་བསམ་གྱི་འདུག་དཀའ་ལས་བརྒྱབ་པའི་ནང་ནས་དངོས་སུ་ང་ཚོ་མཐོང་ཡས་ཡོད་པ་དེ། ད་དེ་ལམ་འགྲོ་ཆེན་པོ་ཟེར་བ་ར་ཕྱོགས་གཅིག་ནས། གཉིས་ནས་མི་དེ་ཚོའི་སྙིང་སྟོབས་དང་དཀའ་ལས་བརྒྱབ་པ་དེ་ནི་བལ་པོའི་ས་མཚམས་བརྒལ་བོད་ནང་ལ་ཕར་ཕྱིན་བྱས་ཨ་ནི་གཏོར་བ་གང་དང་གཏོར་བྱས་དེའི་ནང་ལོགས་ནས་ཡིག་ཆ་ཨ་ནི་ད་ལྟོ་བའི་གང་ཆེ་རག་བྱས་བལྟས་པ་རེད། དེ་བསྟན་འཛིན་ལགས་འགྲེལ་བཤད་གནང་སོང་། དངོས་གནས་དྲང་གནས་རྒྱ་མིས་བོད་ནང་ལ་བཙན་འཛུལ་བྱས་པའི་མཇུག་གུ་ལ། ད་ཅིག་མདུན་མཆོང་ཆེན་པོ་དང་ཅིག་དམངས་གཙོའི་བཅོས་བསྒྱུར་དང་རིག་གནས་གསར་བརྗེ་གི་ཧེབ་རོ་ལང་ལ་མ་ལང་སྐབས་ཀྱི་རྒྱ་ནག་གི་གནས་ཚུལ་ཕྱི་ལོགས་ལ་ཁྱོན་ནས་གོ་མ་ཐུབ་པའི་ཤེས་མ་ཐུབ་པའི་གནས་ཚུལ་མང་པོ་ཞེ་པོ་ཅིག་ཡིག་ཆའི་ལམ་ནས་བྱུང་དུས་དེ་ཨ་རིའི་གཞུང་ལ་ཡིན་ན་ད་ཞེ་པོ་ཅིག་གི་མ་རྩ་ཆེན་པོ་ཅིག་བྱུང་པ་དེ་དེ་འགྲེལ་བཤད་གནང་པ་དང་གློག་བརྙན་ནང་ལ་ཡོད་པ་ཞིག་སོང་རེད། དངོས་གནས་ཧ་ལས་པའི་ད་གྲུབ་འབྲས་ཆེན་པོ་ཅིག་བྱུང་ཡོད་རེད་བསམ། དེ་གཅིག་པོ་ལ་དཔེ་མཚོན་བཞག་པ་ཡིན་ན། དེའི་ནང་ལོགས་ནས་ཡིག་ཆ་གཅིག་ངོ་བཤུས་གཅིག་བདེ་སྲུང་ལས་ཁུངས་ནང་ལ་ཡོད་རེད། རྒྱ་ཡིག་ནང་ལ། ངས་དེ་ལྟ་མྱོང་། ང་ཚོ་བོད་ནང་ལ་རྒྱ་མི་ཡོང་རྗེས་བོད་མི་ག་འདྲས་རྩ་མེད་བཟོས་ཡོད་མེད་གྲངས་ཐོ་དེའི་སྒང་ལ་བྱེད་པའི་སྒང་ལ་ཡིག་ཆ་དེའི་ནང་ལོགས་ལ་internal report རང་རེད། རྒྱ་མི་གི་དམག་སྒར་གི་ཡ་ཀྲུང་དབྱང་ལ་སྙན་སེང་ཞུ་བའི་ཡིག་ཆའི་ནང་ལ། 59ཟླ་བ་3པ་ཟླ་རེ་10ནས་61གི་ལོ་མཇུག་ཡིན་ན་62དེའི་བར་དུ་ལ། ལྷ་ས་རྒྱལ་རྒྱུད་གཅིག་པོ་ལ་མི་887རྩ་མེད་བཟོས་པ་ཡིན་ཟེར་ལབ་ཡོད་རེད། ད་དུས་ཚོད་ཐོག་ལ་མི་ཁ་ཤས་ཀྱིས་ཚིག་སྦྱོར་ཐོག་ལ་རྩ་མེད་བཟོས་པ་ཡིན་ཟེར་དེ་ཚང་མ་བསད་པའི་ཁྱད་པར་དེ་ཡོད་མ་རེད་ཟེར་དེ་འདྲའི་གླེང་སློང་བྱེད་མཁན་བྱུང་པ་རེད་དེ། དོན་དུ་གང་ལྟར་རྒྱ་མི་གི་གསང་བའི་ཡིག་ཆའི་ནང་ལ་དེ་འདྲ་ཡོད་རེད། བྱས་ཙང་པ་དེ་ཚོ་ད་ལྟའི་ཆར་ག་རེ་ཟེར་བ་རེད། དཀའ་ལས་མང་པོ་བརྒྱབ་ནས་གྲུ་ཁ་ཕྱིན་པ་ཡིན་ནའི་རག་ཡ་མེད་པའི་ལོ་རྒྱུས་ཀྱི་དུམ་བུ་ཡིན་དུས་ཙམ་པ། མི་དེ་ཚོ་གི་དཀའ་ལས་བརྒྱབ་མཁན་དེ་ཚོ་གི་སྙིང་སྟོབས་དང་བྱས་རྗེས་ལ་ང་ཚོ་རྗེས་དྲན་འདི་ངེས་པར་དུ་ཞུ་ཡོད་པ་རེད་ཅེས་རེད་བསམ་གྱི་འདུག་བཙན་རྒོལ་རྒྱལ་སྐྱོབ་དེའི་སྐོར་ལ་ཁོང་ལྷ་མོ་ཚེ་རིང་ལགས་ཀྱིས་ད་འགོ་ནས་བྱས་རྗེས་ཐུགས་ཁུར་བཞེས་ཡོད་རེད། ཐུགས་ཁུར་བཞེས་པ་ཙམ་མ་ཟད་ཕྱག་ལས་གནང་པ་ཙམ་མ་ཟད་ད་ལྟ་བསྟན་འཛིན་ལགས་འགྲེལ་བཤད་གནང་པ་ནང་བཞིན་ཡིག་ཆ་དང་གནས་ཚུལ་ མང་པོ་ཞེ་པོ་ཅིག་ཐུགས་ཉར་གནང་བྱས་འདི་མ་འོངས་པའི་མི་རབས་དང་འདི་གི་ཆེད་དུ་མི་ཐོག་གཅིག་གི་རྩ་བ་མིན་པ། མི་རིགས་གཅིག་དང་རྒྱལ་ཁབ་གཅིག་གི་གནས་ཚུལ་ཡིན་དུས་ཙམ་པ་ཞེ་པོ་ཅིག་གི་ཐུགས་ཉར་གནང་བྱས་འདི་གནང་བཞག་ཨ་ནི་ཕྱིས་སུ་དེ་ཚོ་ཁག་ཅིག་ད་དུམ་བུ་དུམ་བུ་བྱས་བྱས་ཨ་མའི་རྨ་ཆེན་གྱི་དེབ་གཟུགས་ནང་ལ་བཏོན་བྱས་ཡོད་རེད། ལྷག་པར་དུ་ལོ་གཞོན་པ་ཚོས་ངེས་པར་དུ་དེ་ཚོ་མཇལ་བྱས་སློབ་སྦྱོང་གནང་དགོས་དེ་གལ་ཆེན་པོ་རེད་ཤག་བསམ་བསམ་འདྲ་ཅིག་འདི་གཅིག་དྲན་བསྡད་ཀྱི་ཡོད་ནམ་རྒྱུན་ནས། ད་དེ་ནས་དེ་ཅིག་ཞུས་པ་ནང་བཞིན་བསྟན་སྲུང་དང་བླངས་དམག་སྒར་ལྷོ་ཁ་ལ་དབུ་བརྙེས། ད་དེ་གི་བཞུགས་ཚར་གྱི་ཡ་གི་གློ་སྒྲིག་འཛུགས་དེ་ཚུགས་པ་རེད་པ། དེ་འདྲའི་གི་བརྒྱུད་རིམ་ནང་ལོགས་ལ་ཨ་ནི་ང་ཚོ་ཅིག་ཁ་རྒྱུན་ནང་ལ་ད་མི་རྙིང་པ་ཚོས་གསུམ་འབྲེལ་ལས་ཁུངས་ཟེར་ཞིག་ཡོད་རེད། ཨ་རི། རྒྱ་གར། བོད། CIA་དང་རྒྱ་གར་གསང་བའི་ལས་ཁུངས་བཅས་བོད་པའི་ཐོག་ནས་དེ་ཚོ་གི་ནུས་པ་བཏོན། ཐབས་ཇུས་བྱས། བརྒྱུད་ལམ་དེ་ཚོ་བེད་སྤྱོད་བཏང་བྱས། ཐ་ན་གློ་སྒྲིག་འཛུགས་ནང་ལ་ཕོགས་རྒྱག་གར་འགྲོ་ཡས་ཀྱི་དངུལ་དམར་པོ་འདི་ལྡི་ལི་དང་རྡོ་རྗེ་གླིང་ནས་འོར་དགོས་ཀྱི་ཡོད་རེད་པ། ཨ་ནི་རྒྱ་གར་གྱི་ས་མཚམས་བརྒལ་དགོས་རེད། བལ་པོའི་གི་ཀ་སི་ཊམ་བརྒལ་དགོས་རེད། དེ་ནས་ཡར་མི་མེད་ལུང་སྟོང་ནང་ལ་ཡར་འཁྱེར་འགྲོ་དགོས་རེད། མི་དེ་ཚོ་ཅིག་བསམ་བློ་བཏང་ཡོང་པ་ཡིན་ན་དཀའ་ལས་ཞེ་པོ་ཅིག་བརྒྱབ་ཡོད་རེད་བསམ་གྱི་འདུག་དེ་ཚོ་ཉེན་ཁ་མེད་པ་བྱས་བྲོས་ཐུབ་པའི་ཡ་གི་ནང་ལ་ཅིག་མིག་མེད་མིག་ཐོག་ཡོང་ཡ་ལ། ཅིག་གནས་ཚུལ་རེ་རེ་སྒང་ལ་བལྟས་པ་ཡིན་ནའི་དངོས་གནས་ཅིག་ག་རེ་ཟེར་དགོས་རེད། ཡིད་འཕྲོག་པའི་ཅིག་རྗེས་སུ་ཡི་རང་ཁོ་རང་བཞིན་གྱིས་ཞུ་ཐུབ་པའི་ཡོད་པ་ཅིག་འདི་འདྲ་རེད་ཤག་སྤྱི་འཐུས་59ནས་74གི་འདི་ད་གློ་སྒྲིག་འཛུགས་གཅིག་པུ་ཅིག་ང་ཚོ་བཤད་བསྡད་ཀྱི་ཡོད་རེད། ད་སྐུ་ངོ་ལྷ་མོ་ཚེ་རིང་ལགས་ཆ་བཞག་པ་ཡིན་ན་74ཙམ་མ་ཟད་པའི་ད་ཕྱིས་སུ་ཚང་མས་ལོ་རྒྱུས་མཁྱེན་གྱི་རེད་པ། བལ་པོའི་བཙོན་ཁང་ནང་ལ་ལོ་མང་པོ་བཞུགས་དགོས་ཡ་གི་གནས་སྟངས་བྱུང་བ་རེད། ད་སྐུ་ངོ་མཚན་འདི་ད་སྔ་མ་སློབ་གྲྭ་ཡོད་དུས་ནས་གོ་མྱོང་། ལྷ་མོ་ཚེ་རིང་ལགས། ལྷ་མོ་ཚེ་རིང་འདི་གཅིག་བུད་མེད་ཅིག་ཡིན་པ་རེད་ཅེས་བསམ་བློའི་ནང་ལ་འཇགས་བསྡད་ཤག་དེ་དུས་སློབ་གྲྭའི་ནང་ལོགས་ལ་ཅིག་ཨ་མདོའི་མི་དེ་ཚོ་ལ་བུད་མེད་མིང་ཡོད་པ་དེ་ཚོ་ཞེ་དྲག་ཤེས་ཀྱི་མེད་པ། ཅིག་གློ་སྒྲིག་འཛུགས་རྙོག་དྲའི་སྐོར་དེ་ཚོ་མ་གཞུང་གི་བརྒྱུད་བསྒྲགས་རུ་གནང་དུས་ལྷ་མོ་ཚེ་རིང་ཟེར་མིང་མང་པོ་ཅིག་ཐོན་ཡོང་དུས་ཅིག་བག་ཆགས་རབ་ཅིག་གོ་བསྡད་ཤག་ད་དེ་ནས་མར་བཙོན་ཁང་ནང་ལ་ཚུད། ཨ་ནི་མ་གིར་ལྡི་ལི་སླེབས་དུས་ད་བསྟན་འཛིན་ལགས་མཐོ་རིམ་སློབ་གྲྭའི་སྒང་ལ་ཡོད་དུས་ད་ཐོག་མར་ངོ་ཤེས་པ་འདྲ་ཅིག་རེད། ཞེ་པོ་ཅིག་འདྲིས་ཆེན་པོ་དེ་འདྲ་མེད་དེ། ཨ་ནི་ཁོང་དམ་པ་དེ་བཙོན་ཁང་ནས་མར་གློད་པའི་མཇུག་གུ་ལ་མུ་མཐུད་བྱས་ལྡི་ལི་ལ་ད་གསུམ་འབྲེལ་ལས་ཁུངས་ཟེར་དེ་སྒོ་བརྒྱབ་ཚར་བ། ཁོ་ཨ་མི་རི་ཀའི་ཕྱིར་འཐེན་ཞུས་ཚར་བ། བྱས་ཙང་བསམ་པ་ཟུང་འབྲེལ་བྱས་བྱས་ད་གཉིས་རྒྱ་གར་གཞུང་དང་ང་ཚོ་བོད་པའི་ཐོག་ནས་ལས་ཀ་དེ་གང་ལྟར་མུ་མཐུད་བྱས་ཡོད་རེད། མཇུག་བསྐྱངས་ཡོད་རེད། གློ་སྒྲིག་འཛུགས་སྒོ་ཐེབས་པ་རེད་དེ། གློ་སྒྲིག་འཛུགས་ཡོད་བསྡད་པའི་སྐབས་དེ་ཕྱོགས་གཅིག་ནས་བལ་ཡུལ་དང་རྒྱ་གར་ས་མཚམས་བརྒྱུད་བྱས་མི་ཞེ་པོ་ཅིག་བོད་ནང་ལ་བཏང་ཡོད་རེད། ལས་ཀ་ཞེ་པོ་བྱས་ཡོད་རེད། བོད་ནང་གི་གནས་ཚུལ་ཚུར་མཁོ་སྒྲུབ་བྱས། དེའི་ནང་གི་སྐྱབས་མགོན་རིན་པོ་ཆེ་དགོངས་པ་བཞེས་སྟངས་ནས་མཚོན་པའི་བོད་ནང་ལོགས་ལ་ཕར་གནས་ཚུལ་བཀྲམ་ཐུབ་ཡས། ཨ་ནི་གསང་བའི་ཐོག་ནས་པེ་ཅིང་དང་ལྷ་སའི་བར་དུ་ལ་དམག་གིས་ག་རེ་བཤད་ཀྱི་འདུག་དེ་ཚོ་ཡལ་འདབས་ནས་ཊེབ་བྱས་རྗེས་དེ་འདྲའི་ཐོག་ལ་མི་མང་པོ་ཞེ་པོ་ཅིག་དཀའ་ལས་བརྒྱབ་སྲོག་བཏང་ཡོད་རེད། དེ་ཚོ་ད་ལོ་རྒྱུས་མང་པོ་ནང་ལ་མཐོང་ཡས་ཡོད་མ་རེད། ང་ཚོ་ཟེར་ཡས་ཡོད་མ་རེད། ད་མི་རྒན་པ་དེའི་སྐབས་ཀྱི་དཀའ་ལས་རྒྱག་མཁན་མི་མང་པོ་ཞིག་འཚོལ་ག་ཕྱིན་ན་དཔེ་དཀོན་པོ་འདུག་བ། རེ་ཙམ་གཉིས་ཙམ་ཡོད་ནའི་ད་དྲན་པ་ང་ཚོ་ནང་བཞིན་ཅིག་ག་རེ་ཟེར་བ་རེད། ཏག་ཏག་མེད་པའི་བཟོ་འདྲ་དང་དེ་འདྲའི་གི་གནས་སྟངས་ཡོང་གི་འདུག་བྱེད་དུས་ཙམ་པ་རྡོག་རྡོག་རོབ་ཅིག་ག་རེ་ཞུ་ཡ་ཡིན་ཟེར་ན། བསྟན་འཛིན་བསོད་ནམས་ལགས་དང་དེ་རི་ཏུ་ལགས་ཀྱིས་གོང་གི་ཡོད་པའི་རྒྱུ་ཆ་དེ་བེད་སྤྱོད་གནང་བྱས་ང་ཚོ་ཚང་མས་ལྟ་རྒྱུ་ཡོད་པ་ཅིག་དང་མཐོང་རྒྱུ་ཡོད་པ་ཅིག་བཟོས་གནང་བ་དེ་ཞེ་པོ་ཅིག་རླབས་ཆེན་པོ་བྱུང་ཤག་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ད་དུང་ཡིག་ཆ་མང་པོ་ཡོད་རེད། ད་ད་ལྟ་ལེའུ་རོབ་གཅིག་རེད་དེ། མུ་མཐུད་བྱས་དེའི་ཐོག་ལ་ཅིག་ད་དུང་སྟོན་དགོས་ཡ་ད་དེ་དགོངས་པ་འཇགས་རོགས་གནང་ཞེས་ངས་ཆབས་ཅིག་ལ་གོ་སྐབས་དེ་ཟིན་བྱས་འབོད་སྐུལ་ཞུ་གི་ཡོད། འདི་གཅིག་རེད། ད་སྐུ་ངོ་ལྷ་མོ་ཚེ་རིང་ལགས་སྒེར་གྱི་མི་གི་ཅིག་ཐུགས་གཤིས་ འདྲ་པོ་ཞིག་ཞུས་པ་ཡིན་ན་ད་མང་པོ་ཅིག་མཇལ་ཡོད་ཀྱི་མ་རེད་པ། ཁོང་དེ་མི་གཅིག་དེ་འདྲས་མཇལ་བའི་སྐབས་ལ་མི་ཉམ་ཆུང་དངོས་གནས་དྲང་གནས་ཡ་རབས་ཅིག་ཞེ་པོ་ཅིག་ཡོད་རེད། བཀའ་མོལ་འཇམ་པོ་ཞེ་པོ་ཅིག་གནང་ནས་དྲང་པོ། མི་ཕར་ཕྱོགས་དེ་མ་རབས་ཏེ་སྐད་ཤུགས་ཆེན་པོ་ཅིག་ལས་ཁུངས་ནང་ལ་བཅར་མཁན་འདུག་ནས། ཕར་ཕྱོགས་དེ་འཚེར་གྱི་ཡོད་མ་རེད། ཁོ་སྐད་བཤད་ལ། ཁོང་ཁོ་རང་ཏེ་འཚེར་སྣང་བཟོ་འདྲ་དེ་འདྲ་གནང་གི་རེད། ད་ང་ཚོ་མང་པོ་མི་བཅར་བྱས་མི་ཐུག་འཕྲད་མང་པོ་བྱས་པ་རེད་བ། དེ་འདྲས་ཀྱི་ཐུགས་གཤིས་འཇམ་པོ་དང་ཡག་པོ་ཞེ་པོ་ཅིག་ཡོད་རེད། དངོས་གནས་དྲང་གནས་ལྷག་བསམ་རྣམ་དག་བློ་རྩེ་བརྟན་པོ། མི་ཉམ་ཆུང་ཡིན་པ་ལ་ཡང་བློ་ཁོག་ཡོད་པ། མི་ཁ་ཤས་འདི་ཟེར་གྱི་འདུག་མི་ཉམ་ཆུང་དེ་ཚོ་རྦད་དེ་མར་ལྕག་གཅིག་བཅག་བྱས་མི་དེ་ལ་བློ་ཁོག་མེད་པའི་བཟོ་འདྲ་ཅིག་ངས་བློ་ཁོག་ཟེར་ཡ་དེ་གི་དཔའ་བློ་ཁོག་ཟེར་ཡ་དེ་ཅིག་འགྲེལ་བཤད་ཅིག་སྔ་མོ་དེ་བ་ཅིག་བརྒྱབ་པ་ཡིན། ཁོ་དཔའ་བོའི་ནང་ལ་ད་མིང་མེད་པའི་དཔའ་བོ་དང་དཔའ་བོ་མང་པོ་ཡོད་རེད་པ། མི་དེ་ཚོའི་གྲངས་ཀྱི་དགོངས་པ་བཞེས་སྟངས་དང་། དེང་གི་སེམས་ནང་གི་བློ་ཁོག་འདི་ཕྱག་ལས་གནང་སྟངས་ཁོ་རང་རང་ནས་ང་ཚོ་ཚོད་དཔག་རྒྱག་ནས་ཤེས་ཐུབ་པ་ཅིག་རེད་མ་གཏོགས། སེམས་ནང་ལ་བློ་ཁོག་འདི་མེད་པ་ཡིན་ན་ལས་ཀ་འདི་བྱེད་ཐུབ་པའི་གི་དེ་ནུས་པ་དེ་སྤྲོས་བྲལ་རེད་བསམ་གྱི་འདུག་དེ་འདྲའི་གི་འདི་རླབས་ཆེན་ཅིག་དང་ག་རེ་ཟེར་དགོས་རེད་འདི། ཐུགས་རྗེ་གནང་། མི་སྐད་དགའ་སྐྱོ་ག་ལ་ཆམ་པ་རྒྱག་དགོས་པ་འདུག་དུས་ཙམ་པ་ཅིག་བྱེད་དུས། ཁོང་ད་མི་བཙོན་ཁང་ནས་མར་ཕེབས་བྱས་དེ་སྔ་ནས་མི་ཚེ་ཁོ་རང་སྤྱི་པའི་ཕྱག་ལས་གནང་རེད་དེ། བོད་གཞུང་གི་གོ་གནས་དང་ཅིག་གནས་རིམ་ཟེར་བཟོ་འདྲ་དེ་ཚོ་ད་ཕྱིས་སུ་ཕྱིས་སུ་བཙོན་ཁང་ནས་མར་ཐོན་བྱས་བདེ་སྲུང་གི་དྲུང་ཆེ་ལས་པ་གི་མཚན་ཐོག་ལ་བསྐོ་བཞག་གནང་བ་རེད། ད་མང་པོ་ཅིག་མཁྱེན་གྱི་མ་རེད། གཅིག་བྱས་ན་ཡིག་ཆ་བཙལ་ག་ཕྱིན་པ་ཡིན་ན་གཞུང་ཞབས་དོན་ཁང་ནང་ལ་ཡོད་ཀྱི་རེད། ཨ་ནི་བཞུགས་གདན་འཇགས་ས་དང་ཕྱག་ལས་གནང་ས་དེ་ལྡི་ལི་ལ་མུ་མཐུད་བྱས་གནང་ཡ་རང་གནང་། བྱམས་པ་དགའ་ལྡན་ལགས་ཀྱིས་དེ་ཟེར་བྱས་དེ་འདྲའི་གི་ཐོག་ནས་ད་ཡར་རྒྱུག་མར་རྒྱུག་བྱས་དང་ཐུག་འཕྲད་བྱུང་། ཨ་ནི་མཐའ་མ་མཐའ་མ་རབ་དེ་ཡར་རྡ་རམ་ས་ཆིབས་བསྒྱུར་གནང་བྱས་བཀའ་བློན་གནང་བ་རེད། ཧ་ལམ་96ནས་96གི་ལོ་མཇུག་ཡིན་ན་དེ་འདྲ་ཅིག་ད་ག་འདྲ་ལོ་གསུམ་བཞི་ཅིག་མཉམ་དུ་བཞུགས་ཡ་རག་སོང་། བཀའ་བློན་ཡིན་པའི་སྐབས་ལ་ང་རང་དྲུང་ཆེའི་འགན་འཁྱེར་བ་རེད། དེ་འདྲས་ཀྱི་ད་འབྲེལ་བ་དེ་ཞེ་པོ་ཅིག་ནང་ཚགས་པོ་དང་ཞིབ་ཚགས་པོ་ཅིག་བྱུང་བ་རེད། འདིའི་སྔོན་ལ་སློབ་སྟོན་ཚོགས་ཆུང་གི་ཐུགས་འགན་བཞེས་པ་རེད། དེ་འདྲ་ཡིན་དུས་ཙམ་པ། དངོས་གནས་དྲང་གནས་སྐུ་ངོ་ལྷ་མོ་ཚེ་རིང་ལགས་ཀྱིས་ཅིག་ག་རེ་ཟེར་དགོས་རེད། སྐུ་ལས་བསྐྱོན་པ་དང་ལོ་རྒྱུས་འདི་བཤད་པ་རེད་དེ། བསྟན་འཛིན་ལགས་ད་རེས་ཡོད་ཙང་དེ་བདེ་པོ་རུ་བྱས་མི་འདུག་མ་གཏོགས་ང་ཚོ་ནམ་རྒྱུན་ཁ་བརྡ་ར་ཅིག་གློད་བྱས་དེ་འདྲས་བཤད་པའི་སྐབས་ལ་འདི་ཁ་ཀྱག་ཀྱག་བྱས་བཤད་ཀྱི་ཡོད། དངོས་གནས་དྲང་གནས་མི་དེ་ཚོའི་གྲངས་ཀྱི་བྱས་རྗེས་དང་ཅིག་ཡོད་རེད་པ། བྱེད་དུས་ཙམ་པ་དེ་ཚོ་ངེས་པར་དུ་རྗེས་དྲན་ཞུ་འོས་པ་དང་སློབ་སྦྱོང་ཞུ་འོས་པ་ལོ་གཞོན་པའི་ནང་ནས་གལ་ཆེན་པོ་རེད་ཞེས་བྱས་འདི་ཞུ་བ་ཡིན། ཨ་ནི་ཨ་རི་གི་འབྲེལ་བ་བྱུང་སྦྱོང་བརྡར་བྱས། དཀའ་ལས་ཞེ་པོ་རྒྱག་རེད། དེ་ཉིད་ཕ་གིར་འགྲེལ་བཤད་གནང་སོང་། བསྟན་འཛིན་ལགས་ཀྱིས་བོད་ནང་ལོགས་ལ་ད་གཡུག་བྱས། དངོས་གནས་དྲང་གནས་ད་ཅིག་སྲོག་བློས་བཏང་རང་བྱས་བྱས་གཡུག་པ་རེད། མང་པོ་ཞེ་པོ་ཅིག་ནི་བེད་མེད་ཕྱིན་པ་རེད། ད་དེའི་ནང་ནས་ལྷག་པར་དུ་ད་ང་རང་ཚོ་ཚང་མས་ཤེས་ཡོན་དང་ངོ་ཐོན་པ་དེ་ད་ཨ་དང་ནོར་བུ་གྲོངས་མཁན་དང་བློ་རྩེ་ཁོང་ཚོ་རང་རེད། ཕན་ཐོགས་ཞེ་པོ་བྱུང་ཡོད་རེད། ལོ་གཞོན་གཞོན་རེད། དཀའ་ལས་རྒྱག་ཡོད་རེད། དངོས་གནས་མི་ཚེ་ཚེ་སྟོད་ལ་སྐུ་ལས་མང་པོ་བསྐྱོན་པའི་མི་རེད། ང་ཁག་ཅིག་ནི་ད་ག་གཡུག་པ་དང་བེད་མེད་ཕྱིན་རེད། ཁག་ཅིག་སྲོག་མགོ་ཐོན་བྱས་ཚུར་ཡོང་བ་རེད། ཁ་ཤས་ནི་རྒྱ་མིས་འཛིན་བཟུང་བྱས་རྗེས་རྒྱ་མིའི་བཙོན་ཁང་ནང་ལ་ལོ་18 20བསྡད་དགོས། ལྷག་པར་དུ་ང་དྲན་གྱི་འདུག་ཐེངས་གཅིག་ཞུས་པའི་བུ་བཟང་བཟོ་འདྲ་པོ་ཡིན་ན། བུ་བཟང་གནམ་གྲུའི་ནང་ནས་མར་གཡུག་རྗེས་བརྡབ་སྐྱོན་ཕྲན་བུ་བྱུང་། དྲན་པ་ཐོབ་པའི་སྒང་ལ་སའི་ནེད་ཟ་ཡ་དེ་ཟ་མ་ཐུབ་པ་བྱས། ད་མི་གསོན་པོ་འཇུས་པ་རེད་པ། རྒྱ་མིས་འཇུས་བྱས་ཡར་བཙོན་ཁང་ནང་ལ་ཁྲིད། མཐའ་མ་གྲྭ་བཞིའི་བཙོན་ཁང་ནང་ལ་ལོ་18ཙམ་བསྡད་པ་རེད། མཐའ་མ་78ལོ་མཇུག་79ལ་གུ་ཡངས་བཏང་རྗེས་བཙོན་པ་མར་གློད་གྲོལ་བྱས་པའི་སྐབས་ལ་ད་བུ་བཟང་ཁོང་ཚོ་དྲངས་ཏེ་གློད་གྲོལ་ཐོབ་རྗེས་རྒྱ་གར་ལ་ཡོང་བ་རེད། འདིར་རྡ་རམ་ས་ལ་བསྡད་པ་རེད། ད་ལས་ཁུངས་ཡི་གཅིག་པ་བྱས་རྗེས་ལོ་མང་པོ་ཞེ་པོ་ཅིག་ལས་ཀ་བྱས་པ་རེད། ངས་རྙེད་དགོས་ཅིག་དེ་ཉིད་བསྟན་འཛིན་ལགས་ལ་རྩེད་མོ་རྩེ་ཞུས་པས། བུ་བཟང་ང་ཚོའི་ལས་ཁུངས་ནང་ལས་ཀ་བྱས་པ་རེད། ཐོག་ཁ་དེ། ངས་ཀུན་བཟང་ཐུགས་གཏེར་ལབ་ཀྱི་ཡོད། ད་སྙེ་མོ་ལ་དཔའ་བོ་གཅིག་དང་དཔའ་མོ་གཅིག་བྱུང་བ་རེད་བ་ཟེར། ག་འདྲས་ཟ་ཆེ་རེད་པ་ཙམ་ཙམ་སྣང་བ་གལ་བྱུང་། དཔའ་བོ་དེ་བུ་བཟང་རེད་བ་ཟེར། ཁྱེད་རང་རེད་ཟེར། དཔའ་མོ་དེ་ཨ་ནེ་འཕྲིན་ལས་ཆོས་སྒྲོན་རེད་བ་ཟེར། ཨ་ནེ་འཕྲིན་ལས་ཆོས་སྒྲོན་ཟེར་མཁན་དེ་རིག་གནས་གསར་བརྗེའི་སྐབས་ལ་དངོས་གནས་དྲང་གནས་ད་ཅིག་རྒྱ་མི་བཙོན་ཁང་ནང་ལ་འདི་བྱས་རྒྱ་མི་ལ་ངོ་ལོག་མཁན་བུད་མེད་ཀྱི་འགོ་ཁྲིད། དེ་ཤག་བུད་མེད་ཚོའི་སྐོར་ལ་བཤད་ག་ཡོང་དུས་ངས་ཨ་ནེ་འཕྲིན་ལས་ཆོས་སྒྲོན་སྐོར་འདི་དཔེ་མཚོན་འདྲ་པོ་ཅིག་བཤད་གང་ཐུབ་འདྲ་ཅིག་བྱེད་ག་བྱེད་ཀྱི་ཡོད་དེ། འདི་ལོ་རྒྱུས་འདི་ཞེ་དྲག་མང་པོ་ཅིག་ཐོན་མེད་ཙང་བཤད་སྙིང་མི་འདུག་བ། ཧ་ལས་དགོས་ཡ་གི་ད་སྙིང་སྟོབས་ཆེན་པོ་དང་དེ་འདྲ་བྱུང་འདུག་བ། བྱས་ཙང་པ་འདི་CIA་གི་ལོ་རྒྱུས་འདི་གནས་སྟངས་འདི་གཅིག་རེད། ཨ་ནི་དེང་གི་ཞུས་དུས་ཞུ་ཞུས་ཅིག་རྒྱ་གར་དང་ང་རང་ཚོ་ཁབ་ཚང་གི་འཐབ་རྩོད་ཀྱི་ནང་ལ་ལས་ཀ་བྱེད་དུས་ཨ་ནི་ཅིག་བལ་ཡུལ་བརྒྱུད་བྱས། ངས་གཅིག་བྱེད་དུས་བལ་ཡུལ་གཞུང་དེ་དངོས་གནས་བཀའ་དྲིན་ཆེན་པོ་ཞིག་རེད་བསམ་བསྡད་ཀྱི་ཡོད། གཅིག་བོད་པ་སྐྱབས་བཅོལ་བ་མང་པོ་ཞེ་པོ་ཅིག་ཡ་གི་ནང་ལོགས་ལ་གནང་པ་དེ་ད་སྐབས་དེ་དུས་རྒྱལ་པོ་འདི་ཡིན་གྱི་རེད་པ། ངའི་བསམ་བློའི་ནང་ལ་དོགས་འདྲི་ཆེན་པོ་ཅིག་ད་ལྟ་དུས་ད་ལྟ་ཡིན་ནའི་ཐོག་མར་གློ་བསྡམ་ཡས་དེ་ད་རྒྱུས་ཡོད་དང་ད་དེ་དུས་གློ་རྒྱལ་པོ་གི་མི་གང་ལ་གང་འཚམ་དེ་ཡོད་རེད་དེ། བལ་ཡུལ་རྒྱལ་པོ་ལ་ག་འདྲ་བྱས་ནས་ཞུས་ཡོད་ན་ནང་དོན་བཀའ་ཅིག་འཕྲོས་ཡོད་ཀྱི་རེད། ད་དེ་ཚོ་བརྒྱུད་ལམ་ག་འདྲས་བྱས་ཡོད་ན་སུ་གཅིག་གིས་ཤེས་ཡས་མེད་པའི་སྐད་ཆ་རེད་བ། སྐབས་དེའི་གི་རྒྱལ་པོ་དེ་དངོས་གནས་བོད་པ་ཚོ་ལ་གཟིགས་རྟོག་ཞེ་པོ་ཅིག་གནང་བ་རེད། ད་ལྟ་ང་ཚོས་དེ་ཤག་བལ་ཡུལ་ནང་ལ་གྲལ་ཕྲན་བུ་བལྟས་བལྟས་སུ་མཐོང་བསྡད་དེ་གི་ང་ཚོ་བལ་པོའི་ཅིག་ཞེ་པོ་ཅིག་སུན་པོ་བཟོ་གི་འདུག་བསམ་ཡས་ཀྱི་ཚོར་བ་འདྲ་པོ་ཅིག་བལྟས་བལྟས་ཡོང་གི་ཡོད་རེད་དེ། ང་ཚོ་ཞིབ་ཚགས་པོ་བྱས་བྱས་རྒྱབ་ལྗོངས་བལྟས་བྱས་ལོ་30 40 50་གི་བལྟས་པ་ཡིན་ན། དངོས་གནས་དྲང་གནས་བཀའ་དྲིན་ཆེན་པོ་གནང་ཡོད་རེད། ཡང་བལ་པོ་ཡུལ་གྱི་བྱས་ཙང་པ་གློ་སྒྲིག་འཛུགས་ཡ་གའི་ཚུགས་ཡས་ཀྱི་གནས་སྟངས་གཅིག་པོ་མིན་པ་བལ་ཡུལ་རང་བརྒྱུད་བྱས་ང་ཚོས་ཨོ་པ་རེ་ཤན་ག་ཚོད་བྱས་ཡོད་རེད། ཊ་རན་སི་པོར་ཊི་ཨོ་པ་རེ་ཤན་ཅིག་བྱས་ན་བལ་ཡུལ་གཞུང་གིས་མ་མཁྱེན་པ་མ་རེད་བསམ་གྱི་འདུག་མཁྱེན་ཡོད་རེད་དེ། ད་ཁོ་ལུང་པ་གཅིག་དང་མི་རིགས་གཅིག་གི་འཐབ་རྩོད་སྒང་ལ་ལས་ཀ་བྱེད་དུས་ཙམ་པ། དེ་ཚོའི་ཐོག་ལ་ག་རེ་ཡིན་ནའི་ཅིག་མི་བཟོད་པོ་དང་དེ་གནང་ཅིག་ཞུ་བ་རེད། ཨ་ནི་དེ་ཚང་མས་བཀོད་འདོམས་དེ་ལྡི་ལི་དང་རྡོ་རྗེ་གླིང་ནས་གནང་བ་རེད། དེའི་སྐབས་ཀྱི་ད་ཅིག་ཕྱག་ལས་གནང་མཁན་ལྡི་ལི་རྡོ་རྗེ་གླིང་མི་མང་པོ་དང་ད་ཁོ་རང་བཞིན་གྱི་ལས་ཀའི་འབྲེལ་བའི་ཐོག་ནས་ཅིག་མཇལ་ཡས་དང་དེ་འདྲའི་གོ་སྐབས་བྱུང་དུས་གྲལ་ལ་ཕྲན་བུ་འདྲ་པོ་ཅིག་ད་གནས་ཚུལ་མང་པོ་ཅིག་གོ་བསྡད་ཡོད་ཙང་། དེ་འདྲས་ཀྱི་འོས་བབ་ཐོག་ནས་ད་རེས་དེ་བཅར་ཡས་ཀྱི་ག་རེ་ཟེར་དགོས་རེད། དེ་ཞུས་པ་ཡིན། དང་ལེན་འདྲ་པོ་ཞུས་པ་ཡིན། ད་མཐའ་མ་འདྲ་པོ་དེ་ཅིག་ད་ལྟ་བོད་ཀྱི་འགྲེམས་སྟོན་ཁང་ནས་ཐུགས་ཁུར་གནང་། ཨ་ནི་བསྟན་འཛིན་ལགས་ཁོང་རྣམ་ཚོས་མཐུན་འགྱུར་གནང་བྱས་དེ་ཡག་པོ་ཞེ་པོ་བྱུང་ཤག་རྡ་རམ་ས་ལ་ལ་བསྟན་ཡས་དེ་གང་ཅི་ཅི་ཤོང་ལ། ད་བྱུང་རོགས་བྱས་ན་འདི་ཕྱི་རྒྱལ་གྱི་མིས་ཤེས་ཡས་གལ་ཆེན་པོ་རེད་དེ། ལྷག་པར་དུ་ང་ཚོ་བོད་པ་ཚོས་ཤེས་དགོས་ཡས་དེ་དེ་བས་ཀྱང་གལ་ཆེ་རེད་བསམ་གྱི་འདུག་ད་ང་ཚོ་མི་ཐོག་བརྗེ་པོ་ཐེབས་འགྲོ་གི་རེད། ལོ་གཞོན་པ་ཚོ་འདི་ཤེས་དགོས་ཡས་གཞིས་ཆགས་ཁག་ནང་ལ་སློབ་གྲྭ་ཁག་ནང་ལ་འདི་ད་ཅིག་ཐབས་ཇུས་རོབ་ག་རེ་ཡོད་ན་དྲིལ་བསྒྲགས་ལས་ཁུངས་དང་རྣམ་པ་ཚོ་གོ་བསྡུར་གནང་བྱས། ངེས་པར་དུ་བོད་པའི་སྤྱི་ཚོགས་ནང་ལ་ད་དུང་མང་ཙམ་ལྡང་ཐུབ་དགོས་དེ་གལ་ཆེན་པོ་རེད་ཤག་དེ་ངས་ད་རེ་བ་དང་འབོད་སྐུལ་ཞུ་བ་ཡིན། རྣམ་པ་ཚོ་ཚང་མ་བསྡད་ཡོད་ཙང་། གཞན་དག་ད་ག་ཡིན་པ་འདྲ། ད་ངས་སྐད་ཆ་དེ་ཞུ་ཡ་ཞེ་དྲག་ལྷག་མི་འདུག་བྱས་བྱས་ང་རས་གང་དྲན་པ་འདྲ་པོ་དང་སྙིང་བསྡུས་འདྲ་པོ་ཞིག་གལ་ཆེ་འདྲ་པོ་ཚུར་ཞུས་པའི་ཁུལ་ཡིན། དངོས་གནས་མཚན་སྨོས་དགོས་བྱུང་ན་ད་དེ་ནང་ལ་མི་མང་པོ་གིས་འདི་ཡོད་རེད། བྱས་ཙང་པ་དེ་ཚོ་ཚང་མ་ད་སྨོས་ཐུབ་ཡ་ཡོད་མ་རེད་དེ། ང་ཚང་མས་ཅིག་ག་རེ་ཟེར་དགོས་རེད། ངེས་པར་དུ་རྗེས་དྲན་ཞུ་དགོས་ཡ་དང་སློབ་སྦྱོང་ཞུ་དགོས་ཡ་དེ་ཚོ་གི་སྙིང་སྟོབས་དང་བྱས་པ་དེ་ཚོ་མ་བརྗེད་པ་བྱས་བྱས་སེམས་ནང་ལ་ཉར་ཐུབ་དགོས་ཡ་དེ་གལ་ཆེན་པོ་རེད། ད་རེས་དེ་ཡག་པོ་ཞེ་པོ་བྱུང་ཤག་ཨ་ནི་ཐུགས་རྗེ་ཆེ་ཞེས་ཞུ་བ་ཡིན། སླར་ཡང་ཐུགས་རྗེ་ཆེ། བཀའ་ཟུར་སྐུ་ངོ་འབྲོང་ཆུང་དངོས་གྲུབ་མཆོག་ལ་ཐུགས་རྗེ་གནང་། ཨ་ནི་མཛད་རིམ་མཐའ་མ་འགྲེམས་སྟོན་ལས་བྱེད་བསྟན་འཛིན་སྒྲོལ་མ་ལགས་ནས་ཐུགས་རྗེ་ཆེ་གསུང་བཤད་གནང་རྒྱུ། བཀྲ་ཤིས་བདེ་ལེགས། དེ་རིང་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་སུ་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གི་འགྲེམས་སྟོན་ཁང་དུ་Shadow Circus་གྲིབ་གཟུགས་ཀྱི་འཁྲབ་སྟོན་ཞེས་པའི་བརྗོད་གཞིའི་ཐོག་དུས་ཐུང་འགྲེམས་སྟོན་དབུ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོ་བཀའ་ཟུར་འབྲོང་ཆུང་དངོས་གྲུབ་མཆོག་ནས་ མཛད་སྒོ་དབུ་འབྱེད་གནང་བ་དང་། ཨ་ནི་སྐུ་ངོ་མཆོག་ནས་མི་རབས་རྒན་པ་ཚོས་བོད་དོན་འཐབ་རྩོད་ཐད་སྐུ་ལས་བསྐྱོན་པ་དེ་ལ་རྗེས་དྲན་དང་གུས་འདུད་ཞུ་ཡའི་ཆེད་དུ་ཆེད་བཅར་གནང་བ་དེ་ལ་ཨ་ནི་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་མི་རབས་རྒན་པ་ཚོས་སྐུ་ལས་ག་ཚོད་བསྐྱོན་ཡོད་པ་དང་། བོད་དོན་འཐབ་རྩོད་ཐད་ལ་ཨ་ནི་མི་རབས་གཞོན་པ་ཚོས་དེ་ལ་ཐུགས་སྣང་གནང་དགོས་ཡ་ག་ཚོད་གལ་ཆེན་པོ་ཡིན་པའི་སྐོར་ལ་ཨ་ནི་བཀའ་སློབ་ལམ་སྟོན་བཟང་པོ་གནང་བ་དེ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེའི་རྗེས་ལ་དམིགས་བསལ་སྐུ་མགྲོན་བསྟན་འཛིན་བསོད་ནམས་ལགས་དང་རི་ཏུ་ས་རིན་ལགས་རྣམ་གཉིས་ནས་འཁྲབ་སྟོན་དེའི་བྱུང་རིམ་དང་། དགོས་དམིགས་གཙོ་བོ་ཨ་ནི་ངོ་སྤྲོད་འདྲ་ཞིག་གནང་སོང་། འོ་དེ་ཨ་ནི་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེའི་ཞོར་ལ་འདི་གཅིག་ཞུས་ན་བསམ་སོང་། ད་ལྟ་བསྟན་འཛིན་བསོད་ནམས་ལགས་ནས་མཛད་སྒོའི་སྐུ་མགྲོན་གཙོ་བོ་མཆོག་ལ་ཨ་ནི་འགྲེམས་སྟོན་དངོས་སུ་སྐོར་སྐྱོད་གནང་བ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་དང་ཆབས་ཅིག་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ནས་ཨ་ནི་བོད་ཀྱི་འགྲེམས་སྟོན་དེ་རིག་གཞུང་དང་ལོ་རྒྱུས་ཀྱི་བསྟི་གནས་ཙམ་མ་ཡིན་པ་བྱས་ར། ཨ་ནི་བོད་དོན་འཐབ་རྩོད་དང་ག་རེ་འདི་ཐད་ལ་ཆབ་སྲིད་ཀྱི་ཐོག་ལ་ཨ་ནི་ག་ཚོད་ཀྱི་གནད་འགག་ཆགས་ཀྱི་ཡོད་མེད་སྐོར་ལ་གསུངས་སོང་། ཨ་ནི་དེ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་མཇུག་བསྡོམས་དེ་ལ་མཛད་སྒོ་མཉམ་ཞུགས་གནང་མཁན་ཕྱི་ནང་གི་སྐུ་མགྲོན་ཁག་དང་། ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྐྱིད་སྡུག་ཁག་གི་སྐུ་ཚབ་རྣམ་པ། ཨ་ནི་གསར་འགོད་པ་རྣམ་པ། ད་ག་ནང་བཞིན་དོན་གཉེར་ཅན་ཕེབས་མཁན་ཡོངས་ལ་ཨ་ནི་གུས་མོས་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གི་ཚབ་ཞུས་ཏེ་ཚང་མ་ལ་བཅོས་མིན་གྱི་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སེ། མཛད་རིམ་འདི་ག་གྲུབ་ཟིན་པ་ཡིན།